དོ་ནང་ལ་ཤོག་ཉིན་གི་ཕའུ་ལུས་ཚུ་ལ་བིན་དོ་ན་དོ་ཏོག་དེ་མིན་ནི་ང་གྲུ་འོན་དོ་རྒྱུ་རྩ་བ་ཉིད་ནས་མེད། སྐྱེས་མ་ཡོང་། ང་ལ་སྐད་ཆ་བ་ལི་བ་ལི་མང་པོ་ཞིག་སྐྱེས་མ་ཡོང་། ངས་བྱས་ཟིན་ན་ངས་དེ་ལས་ལྷག་ཙམ་བྱེད་ཡ་ཡོད་ལ། ངས་དེ་ལས་ལྷག་ཙམ་ངས་དགྲ་ཤ་ལེན་ཡ་ཡོད་ལ། ཀྲང་ཅུས་གང་ཚང་ངའི་ལག་པ་ཡོད། ཁ་པར་ཅིག་སྤྲད་རེད་བ། སྡིག་པ་ཁར་དུ་མིག་དམར་སར་ཁྲིད་ཤོག་མིག་དམར་ཅིག་ཁྲིད་ཤོག་ཁ་པར་ཅིག་སྤྲད་ལེ་མིག་དམར། ཨོ་སྤྲད་ད་ས་ཨོ་སྤྲད་ད་ས། ཡ་ཡ་སྤྲད་སྤྲད་རེད། ལྟར་དེ་ཉོ་སྤྲད་ཟེར་རེད། ཡ་ཡོ། ཁ་པར་རྒྱ་ཡིན་པ་ཆི་ཤ་ན་ན། ཨན་ཌྲོ་སྤྲད་ན་ཡོང་རེད། ཡ་ཨན་ཌྲོ་ཡིན་ན་ཆོག་ཁྲི་སྒོར་མོ་1000་ཡང་ཆོག་གོ། ཡིད་ཆེས། ཤ་ཉེ་ད་ཕ་ཕ་ད་ཆོག་ཇོ་བོ་རིན་པོ་ལས་མེད་རྒྱག་མ་གཏོགས་ད་དུས་དགའ་ལེ་མ་རེད། ད་ཤ་ཉེ་དེ་འདྲ་མ་བྱེད། ཁ་ད་མ་རེ་རེ་ཚོ་མ་གི་རྒྱུ་སྐར་རེ་རེ་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཤ་ཉེ་ཐམས་ཅད། ངས་ཁྱོད་ཤ་ཉེ་ཁྱོད་ངོ་མ་མཁྱེན་སོང་ད་ཨ་དེ་ལ་ཡང་ཁྱོད་དེ་སྔ་ཉིན་རེ་བྱེད་འོང་མི་འདི་འདྲ་ཅིག་ཐུག་ཡོད་མི་ཡོད་ཅི་འདྲ་ཤེས་ལེ་མ་དེ། ངས་ཁྱོད་ར་ད་ཀ་ཁོ་རེད། འོ་ཡ། དེ་དེ་ནས་ངས་ཁྱོད་སྒོར་མོ་ཁོས་ངས་ཁྱོད་ལ་རང་འདི་ཡི་གེ་འདི་གི་འདི་ན་ལ་ཡི་གེ་ཅིག་ཁྱོད་ང་ལ་བྲི་རོགས་ཅིག་ཤོག་དོ། དེ་ཙམ་ཅི་བྲི་ལ་ང་ལ་མི་དགོས། འོ་ཡ། ཡི་གེ་འབྲི་མི་ཤེས། ང་གི་ཡི་གེ་འབྲི་མི་ཤེས། ཁྱེད་རེ་ལོ་ཡ་ང་གི་ཡི་གེ་འབྲི་མི་ཤེས། ཨོ་གོ་དེ་མི་ཉན་ལོ་གལ་བྱུང་ལེ། འབྲི་ཤེས་ལེ་མིན། སློབ་གྲྭ་འགྲོ་མ་མྱོང་ཡི་གེ་འབྲི་མི་ཤེས། དངོས་གནས་དྲང་གནས་འབྲི་མི་ཤེས་ཡི་གེ། ད་ཁྱོད་ང་ས་ཁྲ་ཀ་ཁོ་ད་ད་ཁྱོད་ས་ཁྲ་ཀ་ཁོ་ད་ནི་ང་ལ། ཨོ་ད་ཀོ་ས་ཆ། ད་ཁྱོད་ངོ་མ་མཁྱེན་སོང་། ངས་ཐེ་མེད་དགོས་བཙོང་ས་མདོ་སུ་ནས་དང་མར་པར་ཐེ་མེད་བཙོང་ཟིག་ད་ཁྱོད་ཐེ་མེད་བཙོང་ས་མི་དེ་འདྲ་ཉིད་ཅིག་ཡིན་འདུག་ཐེ་མེད་བཙོང་ས་ལ་ཁྱོད་ང་ལ་མེད། ཡ་ད་ས་ཁྲ་ཀ་ཁོ། ཨ་ད་ཀོ་ཉི་མ་ད་ད་ཤོག་སྒང་ཁྱོད་ང་ས་ཁྲ་ཀ་ཁོ་ད་ངི་རི་གཉིས་ད་ངི་རི་གཉིས་ལས་ཀ་ལས་ཁྱོད་ངས་ཁྱོད་ལ། ང་ད་ད་ལས་ལས་ལས། ཁྱོད་ཉིད་སྤྲང་མོ་ཅིག་རེད་དེ་གི་ཁྱོད། ཡ་ད་དེ་དགོས་དོ་ངས། ད་དེ་ཡིན་དགོས་ཀྱི་དེ་ཡིན་ངས་ཁྱོད་ད་ད་དེ་འདྲ་མ་ཟེར་ཨ་ཁུ་སུ་འདི་ང་ཉི་མ་ལྷ་ས་ཨ་དེ་ལས། ཤེས་ཕ་ཟོ་ཕ་ཟོ་ཐེ་མེད་བཙོང་དུ་དུ་ན་བཙོང་གི་མ་དུ་དུ་ན་ཡ་ཁྱོད་ང་ས་ཁྲ་ཀ་ཁོ་ད་ངས་ཁྱོད་དུ་ན་ལ་འདྲིས་ལས་དུ་ན་ངས་ཁྱོད་དུ་འཛུལ་གི་ཚུན་གྱི་ལས་ངས་ཁྱོད་དེ་ཡི་གེ་བྲོ་གོ་ཐེ་རེད་ཆི་གིན། ཁོ་ཁོ་ཉི་མ་ད་ཤོག་ཆི་གི་ཆོག་རེད་ཁོ་རེད་ཆི་མོ། ད་དེ་འདྲ་མ་ལ་ཉི་མ་དེ་འདྲ་མ་ལ། ཡོང་གི་ཆོག་ཉི་མ། ངས་ད་ལྟ་ནས་ས་ཆ་བཀང་ཆོག་ལ་ཧ་གོ་རེད། ས་ཆ་བཀང་ཆོག་དང་ང་གཉིས་སླེབས་ཡོང་། ནག་པོ་ནང་ཕོང་ཡིན་ད་ད་ཁོ་ཉི་མ་ད་ལྟ་ནས་ས་ཆ་བཀང་གི། ང་ཚོ་སླེབས་ཡོང་ན་རྒྱ་རིགས་རྒྱག་གི་ཡིན། ང་ཚོ་ཁྱོད་ཚོ་དང་ཐུག་དགོས་ཡོད་ཟེར་མེད། ང་ཚོ་གི་ཚུགས་པ་མ་ཟ་སེམས་མ་མ་སྡུག་ཁྱོད་ཚོ་དགོངས་དག་ཐུགས་ཐེག་ཞུས་ཀྱི་ཁྱོད་ཚོ་ཡང་དངུལ་ཕར་སྤྲད་སྨན་རིན་ག་ཚོད་སྤྲད་དགོས་ན་ང་ཚོ་གི་ཕར་སྤྲད་དགོས་ཟེར་ལབ་གི་ཡོད། ཀོ་ཡོ་ས་ཆ་ཤོག་ཟེར་དུས་ཨ་མི་པ་ལོ་ན་ད་ཤོག་ཉི་མ་ད་རེ་ཤོག་ད་ཡ་ཡ་ང་གཉིས་སླེབས་ཡོང་སླེབས་ཡོང་སླེབས་ཡོང་། ད་ཤོག་ཁྲི་800་གི་ཅི་ཧ་ཟིག་ག་ཏུ་ཆོག་གི། ཁྱོད་ཁྲི་300་ཅང་པོ་ག་ད་ཁྲི་10་ཧ་ཅང་པོ་ག་ད་དེ་འདྲ་ཟེར་མ་འགྲོ་ཡ་ཁ་དྲོ་ཨོ་ངས་ཟེར། བཀའ་དྲིན་ཆེ། ཁྱོད་ཁྲི་300་ཅང་པོ་ག་ད་ཅི་ག་ཡ་ད་ཁིར་གི་ཁ་པར་རྒྱག་སྤྲད་ཀྱི་འདི་སྤྲད་ཀྱི་མི་སྤྲད་ཙི། ཁ་པར་རྒྱག་ག་འདྲས་སྤྲད་ཡོད་རེད། ད་ཁྱོད་ང་ཁ་པར་རྒྱག་གཞན་ཚུལ་ད་ཆོག་ཡ། ཡ་ཁ་པར་རྒྱག་སྤྲད་རེད་བ། ཡ། ཡ་སྡིག་པ་ཁར་དུ་མིག་དམར་སར་ཁྲིད་ཤོག་མིག་དམར་ཅིག་ཁྲིད་ཤོག་ཁ་པར་རྒྱག་སྤྲད་ལེ་མིག་དམར། ཨོ་སྤྲད་ད་ས་ཨོ་སྤྲད་ད་ས། ཡ་ཡ་སྤྲད་སྤྲད་རེད་ལྟར་དེ་ཉོ་སྤྲད་ཟེར་རེད། ཡ་ཡོ། ཁ་པར་རྒྱ་ཡིན་པ་ཆི་ཤ་ན་ན། ཨན་ཌྲོ་སྤྲད་ན་ཡོང་རེད། ཡ་ཨན་ཌྲོ་ཡིན་ན་ཆོག་ཁྲི་སྒོར་མོ་1000་ཡང་ཆོག་གོ་ཡིད་ཆེས། ཨན་ཌྲོ་དེ་ཡ། ཨོ་དེ་ཡོད་ག་ས། ངས་དེའི་དོན་ལས་ཧྥན་སི་མང་པོ་ཅིག་ལ་སྤྲད་མྱོང་ཡོད། ཨན་ཌྲོ་ཧྲོ་ཅི། དེ་ཡོད་ག་ས། ང་ཚོ་འདྲ་མིན་སྣ་ཚོགས་ཡོད། ཨན་ཌྲོ་ཧྲོ་ཅི་གོ་ད་ནང་། ད་མ་གོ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 ། ཡ། ཁ་པར་ཁ་པར། ནམ་རྒྱུན་ཧྥན་སི་ཇོ་ཅེ་ང་ཤི་མི་ཕལ་ཆེར་ཀུན་བ། མ་གོ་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 མ་གོ། ཡ། ཁ་པར་ཁ་པར་ཁ་པར་50་ཐམ་པ་སྤྲད། ཧྲི་ལི་50་ཐམ་པ་སྤྲད། ད་ཁྱོད་ཁྲ་པ། ག་འདྲས་སེ། ཧྲི་ལི་50་ཐམ་པ་སྤྲད། ཧྲི་ལི་50་ཐམ་པ། ཨ་མ་ད་ཧྲི་ལི་50་ཐམ་པ་ཆོག་ཧྲི་ལི་50་ཐམ་པ་དེ་ཤོག་འདི་ཀོ་ཁ་ན། ད་ཁྱོད་མི་སྤྲད། ད་20་ཐམ་པ། ད་ཡི་གེ་རྒྱ་མོ། ད་ཁོ་ཅི་ཚེ་རིང་ཁ་དྲོ། 50་ཐམ་པ་སྤྲད་ཀྱིན་འདི་སྤྲད་ཀྱིན་མ་སྤྲད་ན་ང་ཡར་ལོང་ཚར་དུས་མ་ར་མི་འདུག་གོ་འདི་ཀོ་ཁུར་མི་འདུག་ངས་ཁྱོད་ན་ཅི་ཅི། ད་འདི་མ་བྱེད་ཡིན། ཡ་དེ་ཅ་ལག་ཁུར་ད་ཅ་ལག་ཁུར་ཨ་ཡོད་དེ་འདྲ་ཀ་མ་ཡོང་ཅ་ལག་ཁུར་འདི་ཀོ་ཁུར་འདི་ཁུར་ཅ་ལག་རྙིང་པ་བཅག་ཤོག་དེ་ནི་ང་གཉིས་ཇོ་མི་ཤེས། ང་ཁྱོད་ཀྱི་མར་རིག་འཛིན་ཁང་པ་བཅག་ཅིག་ག་ད་ཅ་ལག་རྙིང་པ་བཅག་ཅིག་ག་ཁྱོད་ང་དུ་འཛུལ་ཤོག་ང་མི་སུ་གཅིག་ལ་ཡ་དངོས་འབྲེལ་དྲང་འབྲེལ་གྱི་རྐང་པ་བཅག་ཡ་དང་འདྲ་ང་སེམས་ནང་བསམ་གྱི་མི་འདུག་དངོས་འབྲེལ་ཡིན་ཞིང་པའི་སྤུ་གུ་རེད་རེད་མ་རེད། ངའི་སེམས་ནང་ལ་ཡ་ཡིན་ན་མི་ག་འདྲས་ཅིག་ན་ལས་རྨས་སྐྱོན་ཕོག་ཡ་དང་ན་ཚ་ཡོད་དང་དངོས་འབྲེལ་དྲང་སྡུག་པོ་ཞེ་ན་རེད་བསམ་གྱི། དངོས་གནས། ཡ་དེ་ན་ཁྱོད་དེ་འདྲ་སེམས་ཡོད་ན་ཡ་དེ་འདྲ་སེམས་ཡོད་ན་ཡ་དེ་འདྲ་སེམས་ཡོད་ན་འོ་ག་དེ་འདྲ་སེམས་ཡོད་ན་ཁྱོད་ཚོ་དེ་འདྲ་སེམས་ཡོད་ན་འོ་ག་ཡ། 14་50་ཐམ་པ་དེ་14། ཁ་པར་14་50་ཐམ་པ་དེ། ཨོ་ཡ། 14། 14་50་ཐམ་པ་དེ་རེད་པ། ཡ། གསར་པ་སྤྲད་ཐུབ་མི་འདུག་རྙིང་པ་སྤྲད་ནས་འོང་རེད། 14་50་ཐམ་པ་ངས་ཆོག་གི་སྒོར་མོ་ཆུང་ང་རྒྱུ། ངས་སྡིག་པ་ཁུར་ད་ཁུར། ཨོ་ཡ་ངས་དངུལ་ཕར་བསྐུར་ཨེ། ཨོ་ཡ་དངུལ་ཕར་བསྐུར། དེ་ན་ཨ་ཚོ་མུ་ན་ལྷ་ས་གི་དེ་ཡེ་རི་བོ་ཟེར་དེ་ན་ཁ་པར་བཙོང་ས་བ་ལེ། ཨོ་དེ་ན་ཁ་ཡེ་ཧྲི། ཨོ་ཡ་དེ་ན་ཁ་པར་300་ཁ་ལག་ཐང་དུ་དེ་ནང་ཁྱོད་ཁ་པར་50་ཐམ་པ་ཁུར་ད་སོང་། ཡེ་ཧྲི་ན། མི་ངོག་ད་ཁ་པར་རྒྱོབ། དེ་ནི་མི་ལེན་ངོག་ཁྱོད་རྒྱ་རྒན་ཡིན། དངུལ་ངས་ཕར་རྒྱག་རོགས། རྒྱ་རྒན་ལ་ཁ་པར་རྒྱོབ། རྒྱ་རྒན་ལ་ཁ་པར་རྒྱོབ། མ་རེད་དངུལ་ངས་ཕར་རྒྱག་རོགས། དངུལ་རྒྱ་རྒན་ལ་ཕུལ་རྒྱོབ། ཡེ་རི་གི་དེ་ན་ཁ་པར་བཙོང་ས་བ་ལེ། ནང་གཉིས་ངུ་གཉིས་ཁ་པར་ཉོ་འདུག་ས་བ་ལེ། དེ་སོང་ས་སོང་། ཨོ་ཡ། དེ་སོང་ས་སོང་། རེད་པ། མ་རོ། ཨོ་ཡ་ངས་ཁ་པར་རྒྱག་ཨ་རྒྱ་ལ། ཨོ་འདི་ག་ལེ་ག་ལེ་དེ་མོ་འདི་འདི་ཁོ་ཁོ་ཁོ། 你去一趟那个天海夜市那边有到了，他讲你们那边他店铺的可的从干名可是。ཚོང་ཁང་མིང་ག་ས། ཁོང་ཁོང་ང་གཉིས་ཁ་པར་ཉོ་འདུག་ས། འུ་གཉིས་ཁ་པར་ཉོ་འདུག་ས་དེ། 对哦，那个天海夜市进门的时候有一个回族人旁边，他说是有那个手机到了，谁拿一下，我钱我转给他谁。 对对对对对。 ཨ་ཏི་ནང་ལྕགས་པ་ཆུ་གདོང་དུ་ཁོ་ཁོ། ཡ། ཡ་ད་ཁ་པར་50་ཐམ་པ་ར། ཉོ་ཚང་མ་ཕ་ཆིས། སྡིག་པ་ཁར་ཉོ་ཚང་མ་ཕ་ཀ་ཟ་ཕ་ཡ། ཕ་ཙི་ཕ་ཆིས། ཨ་ན་ཉོ་ཁྱི་རྒྱའོ་ཚང་མ་ཕ་ཙི་གི། ཡ་ཁྱི་ཁྱི་ནང་ཕི་ཙི་ཀོ་ཉི་ཁྱི་ད། ཁ་པར་50་ཐམ་པ་རེད་གོ་ཁ་པར་50་ཐམ་པ། ད་ཁ་པར་སྤྲད་ས་ཨ་ནི་དང་མ་རེད། ཡ་མ་སྐོར་ཡ་ར་མར་སྐོར། ཨ་ཡོ། ཨ་མ་ད་ནི་སྔོན་ཆད་ཁོ་ར། ང་ནི་བཙོག་པ་བཟང་པ། ཁ་ད་ད་ཅི་ལན་ཐེ་ག་རེ་ཅིས་ཉེ་ཆེའོ། ཨོ་མེ་སུ་ཡོད། ཡ་མི་སྐོར། ན། ཡ། ཨ་ཐུ་ར་ཐ་ཏོ་རོ་ཐ་རི་ཅི་ཏེ་ཨོ་ཐ་ཏེ་ཨོ་ཁར། ཅི་རེད་ཏོ་ཏོ་ཅི་རེད། ཨན་དེ་ཨན་དེ་ཏི་ཐང་རེད། ཨེ་ཏི་ཐེ་ཡ་ཁུ་ཏི་ཐེ་ཁུ། ཨན་དེ། ཨོ། ཨོ། ཏོ་ཏི་ཐེ་སྔོན་པོ་དུ་ཁུ། སྔོན་པོ་དུ་ཁུ། སྔོན་པོ། ཨན་དེ། ཨོ་ཡ། ཨོ་དེ་ཁུ། ཏོ་ཁུ། ཏི་ཐང་མ་རེད་ད། འདི་ང་ཚོ་ཞིང་པའི་གི་གདན་གྱི་འདུག་སྟེ་ཡ་དེ་འདྲ་རེད་ད། འདི་ཏི་ཐང་མ་རེད་འདུག་སྟེ་འདུག་ཏོ་ཅི་རེད་ཏོ་ཅི་རེད། ཨན་དེ་ཞིང་པའི་གདན་ང་གདན་བཏིང་ཡ་དེ་བ། གདན་འདུག་སྟེ་ཨོ་མེད་པས་ཏོ་ཨ་ཀ་སེ་རེད་ད་རྒྱལ་མོ་ཐང་ཆེ། ཁ་པར་ད་རྒྱ་ལ་ཏི་དགའ་སོ་ལ་རིན་པོ་ཆེ་དགའ་སོ། ཁ་པར་ད་རྒྱ་ལ་ཏི་དགའ་སོ་ཏོ་ཏོ་ལ་ཁོ་མོ་ཀ་སེ་རེད་འོ། ཨ་འདྲེ་ཨ་འདྲེ་མིག་ལྟོས་ཨ་འདྲེ་བལ་རང་གི་བཟོས་བཞག་ཡོད་བ། ཤིན་ཅང་བལ་གི་བཟོས་བཞག་ཡོད་རེད། འཇམ་པོ་ཞེ་ན་ཡོད་རེད། འོ་ཡ་ཨ་འདྲེ་ཡིན་པ་བྱས་ན་ཆ་གཅིག་ཡིན་ཏེ། འོ་ཡ་ཨ་འདྲེ་ཉལ་ཁྲི་ཡོད་ར། ཉལ་ཁྲི་ཆ་གཅིག་ཡོད་ར། ཨོ་རེད། ཨ་འདྲེ་ཨ་འདྲེ་ཚོས་གཞི་ཨ་འདྲེ་ཨ་འདྲེ་གཅིག་དང་ཨ་འདྲེ་གཅིག་ཆ་གཅིག་ལ་ཡ་ནམ་རྒྱུན་190་གོ་བྱས་བཙོང་གི་ཡོད་ངས། བལ་བལ་རྒྱག་སོང་རྒྱོ། ང་ཚོ་ལྷ་སའི་ཚོང་ཁང་ནང་ལ་བཙོང་ཡག་ཡོད་ཀྱི་འོ། ཁ་དུ་མར་ཙམ་ཡིན་ཅོ་ཙོ། བི་པི་ཅུང་བཟོ་འཇོག་རེ་རེ་བ། ཁ་མར་བཟུང་དོ་ཁ་མར་བཟུང་དོ། ཨོ་ཡ་དོན་དག་གཅིག་ག་ཆུ་190་སྐོར་གི་བཙོང་དུས་ཆ་ལ་སྒོར་མོ་300་ཁ་ལག་རེད་པ། མ་རེད་གཉིས་ལ་ཡ། ཆ་གཅིག་ལ་ཡ་190་འཁོར་གི་རེད། ཆ་གཅིག་ལ་190་འཁོར་གི་རེད་པ། ཡ་སྒོར་མོ་100་ཐམ་པ་དེ་མི་ལོང་། 90་འཁོར་གི་རེད་པ། ཨོ་ཡ། 190་འཁོར་གི་ཨ་ཁུ། ཨོ་ཡ། 90་འཁོར་གི་རེད་པ་ཙི། ཡ། ཨོ་ཡ་དེ་ཁ་ཁ་པོ་ནི་ཅོ་ཙོ་ཨ། དེ་ནི་ཅོ་ཙོ་ཨེ། ཀོ་ཏྲ་པ། སྒོར་མོ་90་འཁོར་གི་ཅི་ཧྲང་། ཨོ་ཡ། སྔོན་མ་ཉོ་ནི་ཉིན་གུང་ང་ལ་ཁ་པར་ལྔ་ཡོད་དེ་སྔོན་མ་ངས་ཅིག་ལྟ། ཁ་པར་ལྔ་བསམ་པ་རེད། ཨེ་འདྲ་ལག་པ་འཇོག་དུས་ཙམ་པ་ཆ་གཉིས་ཡོད་ད་གཉིས། ཉལ་ཁྲི་རེད་གཅིག་མར་ད་གཉིས་ཡག་པོ་ཡིད་དུ་རེད། གཉིས་ལ་གཉིས་ལ་སྒོར་མོ་90་འཁོར། ཨ་ཁོ་མེ། གཉིས་ང་ཚོ་ཁ་ལག་ཟེར་ཆ་ཟེར་གྱི་ཡོད་པ་རེད། ཁྱེད་ཚོ་ཆ་རྫོགས་ཧོ་མ་ལ་ངས་ཆ་རྫོགས་ཆ་ལ་སྒོར་མོ་90་འཁོར་གི། ཨོ་ཡ། ད་ཚ་སོང་། ཨ་འདྲ་ཟེར་གྱི་རེད་བསམ་བྱུང་ངས། ཡ་ད་ཁུ། ཆ་ལ་སྒོར་མོ་90་འཁོར། ད་ཨ་ཁུ་ཆ་གཅིག་ཨ་ཡ་ད། ད་ཆ་གཅིག་ལ་སྒོར་མོ་90་འཁོར་གི་ཅིག་དེ། ད་ཁྱེད་ཟིན། ད་ཤང་ཤ་ཡོད་དེ། ཁ་པར་ཞོག་ཟིན། སྔོན་མ་ཉོ་ལ་ཅང་ཁ་པར་ཞོག་ཁ་པར་ཟེར། ཁ་པར་ཅི་ཐང་པ་ཅང་ངས་བལྟས་དོ་ཡ། ཚང་མ་བཅུག་མ་ལ་ཅི་ད་བཅུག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 ་འཇོག་པ་བཅུག་འཇོག་པ་འཇོག་པ་འཇོག་པ། ཁོ་ཚོ་དེ་ཡིན་དེ་ཡིན་པ་བྱས་ན་ཁྱེད་རང་ཚོ་ལག་པ་འཇོག་དུས་ལོས་ས་ཡིན་ནའི་རེད། འོ་ཡ་ག་དེ་ཡིན་ན་མི་ཚང་གང་ག་གོ་ཡ་ཡོད་པའི་ཅ་ལག་ཅིག་རེད། དངོས་འབྲེལ་ཟེར་ཡོད། ཨ་ཅག་བྱང་སྒྲོན་ཨེ་འདྲས་གཉིས་ལ་ཡ་གིན་དེ་199ཞིག་བཙོང་གི་ཡོད། དོ་དགོང་དགོང་དག་ཁྱེད་རང་ཚོ་ཁེ་བཟང་རག་བསྡད་ཡོད་རེད། ཨེ་འདྲས་གཉིས་ལ་ཡ་99། ཨེ་འདྲས་གཉིས་ལ་ཡ་99རེད་ད་ཁོང་ཚོ་ད། གཉིས་ལ་སྒོར་མོ་90སྐོར་གི་རེད། གཉིས་ལ་ ཁྱེད་རང་ཚོ་གིས་ཚོས་གཞི་ཨེ་འདྲས་བྱེད་རྒྱུ་ཅིག་ཉོས་ན་ལག་པ་འཇོག་དུས་ཨེ་འདྲས་གཉིས་འཇོག་གི་རེད། ཡ་འཇོག་པ་ཁྱེད་རང་ཚོས་ཚོས་གཞི་ཨེ་འདྲས་བྱེད་རྒྱུ་ཞིག་ཉོས་ན་ལག་པ་འཇོག་དུས་གཉིས་འཇོག་གི་རེད། ཁྱེད་རང་ཚོས་ཚོས་གཞི་ཨེ་འདྲས་ཞིག་ཉོས་ན་ལག་པ་འཇོག་དུས་གཉིས་འཇོག་གི་རེད། ཚོས་གཞི་སོ་སོའི་སྡོམ་དང་ག་རེ་ཡིན་ནའི་ཡོད་རེད། ངས་ཁྱེད་ཚོ་ཨ། ངས་ཁྱེད་ཚོ་ལ་ནི་སྐད་ཆ་ཞིག་སྐྱེལ་འོང་མ་ལ་ཅག་སྔོན་མ་ཉོ་ནི་ངས་ཁྱེད་ཚོ་རྫུན་ཡོད་ལ་ཨ་རོ་ཨེ། མོ་ལ་ཡག་མོ་ཅིག་ཉོ་རྒྱུ་ནི་ཐོག་ཡོད། ལྷ་རིན་པོ་ཉོ་རྒྱུ་ནི་ཐོག་ཡོད། འོ་ཡ། སྔོན་མ་ཉོ་ནི། སྔོན་མ་ཉོ་ནི་གི་སྙིང་གོ་ལྔ་དང་ཁ་པར་ལྔ་སྤྲད་ཤོག་རྫུན་ཡོད་ལེ། ལབ་མེད་ད་ད་ད། འོ་ཡ་ལབ་མེད་པ། དེ་ལ་ཁ་པར་ཁུར་ཤོག་ཁ་པར་ཅི་རིགས་ཅི་རིགས་ཁུར་ཤོག་ཁ་པར་ཅི་རིགས་ཅི་རིགས་ཁུར་ཤོག་ད་ངས་10ཐམ་པ་བརྩི་འོང་། ཆོག་གི་རྩིས་ཆོག་གི་10ཐམ་པ་རྩིས་ཁྲུས། ལྷ་རིན་པོ་རྩིས། དེ་འདྲས་རེད། ཁོང་ཚོ་འདི་ཡག་པོ་ཞིབ་ཅི་འདུག་ང་ཚོ་བོད་ཤ་ཧྥ་ང་གཏིང་དེ་འདྲས། ང་ཚོའི་ཉེ་འདྲི་ཁང་གཏིང་འདུག་ཨ་འདྲས། ད་དུང་ཁོང་ཚོ་ཚོས་གཞི་དེ་སྙིང་རྗེ་འདུག་ཨ། དེ་སྣུམ་པ་དེ་སྙིང་རྗེ་འདུག་ང་རའི་ནང་ནས་འདི་འདྲའི་ཆ་གཅིག་བཏིང་བཞག་ཡོད། ཁོང་ཚོ་ཚོས་གཞི་དེ་སྙིང་རྗེ་འདུག་ཨ་ནི་ལས་ཚི་འདྲི་རྟགས་རྒྱག་ཡ་མེད་ཅི་མེད་པས་འདི་བཟོས་བཞག་ཡོད་རེད། ཁོང་ཚོ་ཧྥང་ཧྥ། ད་ཁྲུས་ཅི་ད་ཁ་པར་ཁྲུས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་ཁྲུས་ཨ། ཚང་མ་ཁྲུས་ཨ། མགྱོགས་པོ་བྱེད། མགྱོགས་པོ་བྱེད། ཁོང་ཚོ་མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས་པོ་མགྱོགས་པོ། ད་སྒོར་མོ་ཞིག་ད་སྒོར་མོ་ཞིག་ད་ཚང་མ་སྒོར་མོ་ཞིག་ད་སྒོར་མོ་ཞིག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 ་ཡ་ལྕགས་སེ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 ། ལྕགས་སེ་ཅིག་ལྕགས་སེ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 ། མིག་མ་འཕྲོ་མགྱོགས་ཅིག་ལྕགས་སེ་མེའོ་གཉིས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 ། མེའོ་གཉིས་ལས་མི་འདའ། མེའོ་གཉིས་མེའོ་གཉིས་མེའོ་གཉིས། མེའོ་གཉིས་མེའོ་གཉིས་མེའོ་གསུམ་མེའོ་གསུམ་མེའོ་གསུམ། ཡ་མགྱོགས་པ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 ། ལྕགས་སེ་ལྕགས་སེ། མེའོ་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 མེའོ། ལྷ་རིན་པོ་ཆེ། ཨོ་ཡ་འཕྲོ། ཨོ་ཡ། འཕྲོ་གི་ད། འཕྲོ། རྐང་གཉིས་འཕྲོ་ཐུབ་ད་རྐང་གཉིས། རྐང་གཉིས་འཐེན་ད། ཨོ་རྐང་གཉིས་འཐེན་ད་ཟེར། རྐང་གཉིས་འཐེན་ད་ཟེར་མ་ཟེར། རྐང་གཉིས་འཐེན་ད་ཟེར་ཡ། ད་འགོ་ཚུར་ཤོག་ཨོ། ཨོ་ཡ། ཁ་པར་50ཐམ་པ་འོ་རེད། ལྷ་རིན་པོ་ཆེ་དེ་འོ་རེད། ཁ་པར་50ཐམ་པ་འོ་རེད། ཁ་པར་50ཐམ་པ་འོ་རེད། ད་གང་འདྲ་ཞིག་ཁ་པར་འཕྲུལ་གྱི་འདྲེ་མོ། ཅི་རྒྱག་རེད། རྩེ་དྲུག་མི། ཁ་པར་50ཐམ་པ་ཁ་པར་འཕྲུལ་གྱི་རྩེ་དྲུག་མི་ཅི་ཡ། ཡ་ཁོང་ཚོ་རྩིས་རྒྱག་པ་ཡིན་ད། ཁ་པར་བརྒྱད་ཀྱི་མཉམ་པོ་ཁྲིད་ཤོག་ཁ་པར་བརྒྱད། ཁ་པར་བརྒྱད་ཆགས་ཚུལ། ཁ་པར་བརྒྱད་ཁྲིད་ཤོག་བརྒྱད་བརྒྱད། ཨོ་ཡ་ང་ཚོ་ཨོ་ཡ་ང་ཚོ་ནམ་རྒྱུན་ཞིང་འབྲོག་ཁུལ་ལ་ཡ་མི་ཚང་གང་གའི་ནང་སྒོ་དང་སྒོ་ཡ་ཡོད་པའི་འདྲ་རེད། གཟིམ་ཆུང་ནང་འདི་དང་མཆོད་ཁང་ནང་ལོགས་ཐོག་ལ་ཡ་ཏིང་དང་སྐུ་ཞབས་ཡོང་དུས་ཙམ་པ་དང་དེ་གར་ཏིང་དང་། ཨོ་ཡ་དེ་ནས་དགོན་པའི་ནང་ཤ་ནང་ལ་སྐུ་ཞབས་དང་འདྲ་གཉིས་པ་སྤྲད་ཡ་བྱེད་དང་། ནམ་རྒྱུན་ཨ་ཅག་བྱང་འདྲ་གི་199ལ་ཡ་གཉིས་སྤྲད་ཡོད། ཁ་པར་བརྒྱད། དགོང་དགོང་དག་99གཉིས་རེད་ཤག་ཁོང་ཚོ། དེ་མ་ཚད་ཡིན་ན་ངས་10ཟེར་དུས་ཙམ་པ་སུ་ཉོ་ཐུབ་ནས་ལས། ཨོ་ཡ། ཁ་པར་བརྒྱད་བརྩི་དགོས། ཁ་པར་བརྒྱད། ཨོ་ཡ་ཡོ་ཁ་པར་བརྒྱད། ཁ་པར་བརྒྱད་ཁུ་ཤོ་བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ལྕགས་སེ་ཆི་ཨ། ལྕགས་སེ་ཆི། ལྕགས་སེ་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 ལྕགས་སེ། ལྕགས་སེ་ཆི། ལྕགས་སེ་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 ལྕགས་སེ། ལྕགས་སེ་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 ཆི། ལྕགས་སེ་ལྕགས་སེ། ཁོང་ཚོ་ལྕགས་སེ་ཆི། ལྕགས་སེ་ལྕགས་སེ་ལྕགས་སེ། མགྱོགས་པོ་ཆི། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། མེའོ་ལྔ་མེའོ་ལྔ་མེའོ་ལྔ་མེའོ་བཞི་མེའོ་བཞི། ཡ་མགྱོགས་པ་མགྱོགས་པ་མགྱོགས་པ་བུ་མོ་ཁྲིད། མགྱོགས་པོ་ཆི། ད་ཁོང་ཚོ་ད་ཁོང་ཚོ་ད་ཁོང་ཚོ་མགྱོགས་པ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 ། ཡ་མེའོ་གཉིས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 ། ཡ་མེའོ་གཉིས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 ། མེའོ་གཉིས་མེའོ་གཉིས་མེའོ་གཉིས་མེའོ་གཉིས། མེའོ་གཉིས་ཁོང་ཚོ་མེའོ་གཉིས་མེའོ་གཉིས་མེའོ་གཅིག་ཡ་མགྱོགས་པོ་ཆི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 ། ཡ། འཕྲོ་འདུག་དེ། ཡ་ཡ་ལྕགས་སེ་ཆི་ཨ། ལྕགས་སེ་ཁ་པར་གཉིས་འཕྲོ་འདུག་ད་ཨུ་ཁ་པར་གཉིས། ཨ་ཀ་ཁ་པར་གཉིས་རྩིས་མི་དགོས། ངས་ཅོ་ཙོ་ཨ། ཀྲང་ཀྲང་། ད་ངས་འདི་ནས་ཅི་ངས་ཚོ་ཆུ་སྐད་ཆ་སྐད་རོགས་ཅི་ད་ལྷ་ས་སྐད་གི་ང་འདི་རུ་ཚུད་ད། འདི་ནས་ངས་ཅི་གཉིས་གསུམ་བཙོང་རེད་ལེ། སྙིང་གོ་གི་མྱི། སྔོན་མ་ཉོ་ནི་གི་མྱི། ཨང་དང་པོ་གི་ཉོ་ནི་མྱི། ཨང་དང་པོ་གི་མྱི་ཉོ་ནི་མྱི་16ལ་ཁ་པར་16ཅན་དུས་ད། དེ་ནས་ཉོ་མི་ཤེས་ནི་ཆ་ཉོ་ཤེས་ནི་རྩིས་པ་ཕར་སོང་། འོ་ཡ། དེ་ནས་མགྱོགས་པ་སྒོར་མོ་མགྱོགས་པ་ཤང་། ཨོ་ཡ་མྱི་གཅིག་མྱི་ཚང་མ་ངོ་ཁོ་རེད་ཟེར། ཨོ་ལན་གྱི་ཚང་མ། ཕ་རྒྱུ་ལྕགས་སྲེག་རྒྱུ། དེ་ཟེར་འདུག་བ། ཐེངས་དང་པོ་ཉོ་བསྡད་པ་མི་16་དེ་ཡ་ཁ་པར་16་ཡོད་ཟེར་གི་འདུག་བ། འོ་དེ་ལམ་སང་ལམ་སང་རྒྱུག་ཅིག་ལམ་སང་ལམ་སང་དངུལ་སྤྲད་ཅིག་ལམ་སང་ལམ་སང་ཉོས་ཟེར་གི་འདུག་འོ་ཡ་ཁྱེད་ཚོ་ཡ་དགྲ་མེད་མཁན་ཅིག་ཡིན་ན་དགྲ་ཡོད་ས་རྒྱུག་ས། ཨོ་ནི་ཉོ་མི་ཤེས་མཁན་ཅིག་ཡིན་ན་ཉོ་ཤེས་མཁན་གི་སྐད་རྩ་རྒྱུག་ཅིག་ལམ་སང་ལམ་སང་ཉོས་ཟེར། འོ་དངུལ་ལམ་སང་ལམ་སང་སྤྲད་ཟེར། ང་འཇའ་བ་ཉི་མ་ནི་རོགས་པ་བྱེད་དགོས་ནི་དགའ་འཇའ་བ་ཉི་མ་ཡང་རོགས་པ་འདྲ་གི་རྒྱག་གི་ཡོད་རེད། འོ་དེ་ཡག་ཆོག་བཀའ་དྲིན་ཆེ་ཟེར། འོ་ཡ་དེ་ང་གི་འགྲོ་རོགས་འདུག་རོགས་ལེ། འོ་ཡ་ངས་ཉན་རིགས་བཙགས་སོང་འོ་ལེ་ཚང་མ་ཕ་ཚིག་རྒྱུ། ལྷ་རིན་པོ་ཆེ་ཚང་མ་གི་རྒྱུ་ཟེར། འོ་ཡ་ཚང་མ་ཕ་ཚིག་རྒྱུ་ཡ། ངས་གཅིག་ངས་སུན་ཙི་དེ་ཡང་ཨ། མགྱོགས་སེ་བྱེད་མགྱོགས་སེ་བྱེད་མགྱོགས་སེ་བྱེད། ཁྲམ་པ་གཅིག་གི་ཁྲ་ཚང་འགྲོ་སོང་ངས་སྐད་ཆ་ཤོད་ཨ། ཚོ་ཁྲམ་པ་གཅིག་གི་སུན། ཁྲ་ཚང་འགྲོ་སོང་ངས་སྐད་ཆ་ཤོད་ཨ། བོད་བོར་དུས་སུ་འདི་དེ་སྟོན་ཤེས། ཡ་རྫུན་མ་ཤོད་གོ་ངས་རྣམ་དག་མ་ཡོད་པ། མ་ཤོད་གོ་དང་པོ་ཅི་དང་ཅི་བྱ་ཡོད་ན་ད་ལྟ་རེད་རེད། ད་ཉོ་ཞིག་ད་ཉོ་ཞིག་ཉོ་ཞིག་ཐང་མོ་འདུག་ཐང་མོ་འདུག་ཡིན་གོ་ཞིག་ན་ད་ཁོ་ཚན་མོ་ཁོ་རང་ཅང་ཅང་རེད། ཁྲམ་པ་ཁྲམ་ཆེན་དེ་ཚོ་ཁོ་པ་ཡིན་མ་རེད། དེ་རུ་ཕ་ཚིག་ཅིག་སོ་དུ་འདྲ་ཤོད། ཕ་ཚིག་ཅིག་སོ་དུ་རུ་ཤོད། ཚང་མ་ཕ་ཚིག་ཅིག་སོ་དུ་འདྲ་སྐད་ཆ་ཤོད། སྐད་ཆ་ལ། དུ་འདྲ་སྐད་ཆ་ལ། ཕ་ཚིག་ངས་ལབ་གི་མེད་ད། ཧྥུན་སི་སྐད་ཆ་བཤད་ཡོང་གི་ངས་བཤད་མེད་ད། ཁོ་རང་ཚོས་དེ་སྐད་བཤད་བྱས་ཐོན་ཡོང་གི། ཁ་ཚིག་སོང་ཁ་ཚིག་ལོ། སྡིག་པ་ཁ་ཕར་ཁ་ཅིག་ཕར་ཁ་ཅིག་ཕར་ཁ་ཅིག་ཚང་མ་རྒྱུག་རྒྱུག་ད་ཅིག་ད་ཅིག་ད་ཅིག་མ་ལ་ཅིག་ད་ཅིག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 ་གཅིག་གཉིས་གསུམ་ད་ཅིག་ད་ཅིག་ཀུ་མོ་འཇོག་པ་ཞིག་ཀུ་མོ་འཇོག་པ་ཞིག་ཀུ་མོ་འཇོག་པ་ཞིག་འཇོག་པ་ཞིག་འཇོག་པ་ཀུ་མོ་ཞིག་ཡ། ཀུ་མོ་འཇོག་པ་ཞིག་ད་ཅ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 ིག་འཇོག་པ་ཞིག་འཇོག་པ། ད་འཐེན་དགོས་རེད་པས། ད་འཐེན་འཇོག་པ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 ་ཅག་ཙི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 ། ཡ་ད་ཁ་པར་16་འཐེན་ཤོག་ཨ་ཡོ་ལྷ་རིན་པོ་ཆེ་ཚོ་ཁྱེར་འགྲོ། ཨོ་ཅག་ཙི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 ་ཁྱེད་ཚོ་ཁྱེར་རེད་དེ་མི་འདུག་ད་སོང་། ངས་ཐེ་གི་སེར་པོ་མ་གཅིག་ཤ་ཡ་གཅིག་བཅང་ཡོང་ཨང་དང་པོ་ཉོ་ཉན་ག་ཚོད་ལབ་པ། མྱི་16་ལ། མི་16་ལ་ས་ཁོ་ཚོ་ད་ཁྱེད་རང་ཨ་ཅེ་ར་ཡག་པོ་བྱས་མི་ལྟོས་ལྟོས་ཨ། ངས་དངོས་གནས་པ་འདི་ནས་མ་དྲང་པོ་དྲང་བཞག་བྱེད་དེ་ཁོ་རང་བུ་གའི་བྱ་རེད་གཏོང་ང་འོ་ཡོད་ཀྱི་ཉ་ཞེ་གི་དངོས་འབྲེལ་དྲང་འབྲེལ། འོས་ཤག་དངོས་གནས་ཁོ་རང་། ཡ་ཧྥང་སི་ན་མ་རིན་གྱི་ཚོ་ཤང་ཤ་ཡི་ད་སོང་། སེ་འོ་ཡོད་བཤད་གི་བྱས། ཡ་ད་འཇུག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 ་པ་མི་རྐང་པ་བཅག་ན་ན་དངོས་འབྲེལ་དྲང་འབྲེལ་སོ་སོ་ཡ་འོ་ཡ་འདི་ ད་འཇུག་ད་འཇུག་ཧུན་ཅི་མོ་ད་འཇུག་ད་འཇུག་ངས་འདིར་བལྟས་འདུག་འདི་ད་སོང་ཁོ་ཚོ། ད་ཅུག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 ་འཇོག་པ་འཇོག་པ་འཇོག་པ་ཅག་ཙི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 ། འཇོག་པ་ཅུག་ཡ་སྔོན་མ་ཉོ་ནི་ཅི་མ་ལ་ཅི་ད་ཧྲང་ཡག་ཅུག་ཨོ་ཡ་འཇོག་པ་ཅུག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 ་འཇོག་པ་འཇོག་པ་འཇོག་པ། ད་ཧྲང་ཡག་འཇོག་པ། ཨ་རོ། ཡ་ཁོང་ཚོ་མགྱོགས་པོ་བྱེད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 ་མགྱོགས་པོ་མགྱོགས་པོ་མི་16་ལ་ཡོད་རེད་ས་ཁོང་ཚོ་མིང་མ་འཐེན་ཡ་མགྱོགས་པོ་བྱེད། འཇོག་པ་འཇོག་པ་མྱི་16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 ་ལ་ཡ། མགྱོགས་པོ་མགྱོགས་པོ་མགྱོགས་པོ་ཅག་ཙི་ཅག་ཙི། ཅག་ཙི་ཀུར་མོ་ཤིང་ཅག་ཙི་ཀུར་མོ་ཤིང་ཡ། ཅག་ཙི་ཀུར་མོ་ཤིང་ཡ། ཀུར་མོ་ཤིང་ཀུར་མོ་ཀུར་མོ་ཀུར་མོ་འཇོག་པ་འཇོག་པ་འཇོག་པ། ཅག་ཙི་ཅག་ཙི་ཅག་ཙི་ཅག་ཙི། ལ་རུ་པོ་ངས་ཁེ་རེ་ཤོར་གི་མི་འཇུག་འཇོག་པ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 ། ཅག་ཙི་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 ཅག་ཙི། ཁྱོད་འདྲ་རང་སྐྱིབས་གཅིག་འདུག་ན་དེ་ལྟད་མོ་དེ་ཨ་ཇོ། ཨ། ཅི་རེད་དེ། ཅི་ང་རེད་ན་དེ། ཡ་ཅག་ཙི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 ། འཇོག་པ། ཅག་ཙི་རྒྱུ། འཇོག་པ་འཇོག་པ་འཇོག་པ་འཇོག་པ། འཇོག་པ་ཀུར་མོ་ཤིང་། འཇོག་པ་ཀུར་མོ་ཤིང་འཇོག་པ་ཀུར་མོ་ཤིང་འཇོག་པ། འཇོག་པ་ཀུར་མོ་ཤིང་འཇོག་པ། ས་ཁོང་ཚོ་གཉིས་གཉིས་ཡོད་རེད། ཁོ་ཁྱེད་རང་ཚོ་ཨེ་འདྲས་གཞན་སྐྱོ་གཅིག་ཉོས་པ་ར། ལག་པ་འཇོག་དུས་ཨེ་འདྲས་ཚུལ་བཞིན་འདྲས་གཉིས་འཇོག་གི་རེད། ཉལ་ཁྲི་རེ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 ་གང་ཆ་ཆ་གཉིས་ལ་99་ཟེར་གོ་རེད། གཅིག་གཅིག་གོ་མ་རེད་ཁོང་ཚོ། ཨ་ནི་ཁྱེད་རང་ཚོས་ཚུལ་བཞིན་འདྲས་ཅིག་ཉོས་ན་ན་ལས་ལག་པ་འཇོག་དུས་གཉིས་འཇོག་གི་རེད། ཨེ་འདྲས་ཅིག་ཉོས་ན་ལས་ལག་པ་འཇོག་དུས་གཉིས་འཇོག་གི་རེད། ཁོང་ཚོ་གཉིས་གཉིས་ལ་ཡ་99་རེད། ཨ་རྩིས་རྒྱབ་ད་ཨེ་འདྲས་ལ་ཡ་ཞིབ་འཇོག་ཡག་པོ་བྱས་ལི་གི། རེད་ཨ་ནི་ཞིབ། རྩིས་རྒྱབ་ད། ཡ། ཆ་གཅིག་ལ་ག་ཚོད། ཡ། ཡ། ཡ་ཆ་ཆ། བྱས་ན་ཨ་ནི་ཁོང་ཚོ་རེ་ལ་40་48་ལྷག་ལྷག་ཟིན་ན་ཟིན་མི་ཤེས་ན། 48་ཟེར་ལ་ལིང་མ་རེད་ཁོང་ཚོ། 40་རེད་ད་འོ་ནས་ཨ་ནི་ཡ་འཇོག་པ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 ་ཅག་ཙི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 ་ཁྱོད་གྲོང་མོ་ཁྱོད་གྲོང་གྲོང་ཞིག་ལ། ཁ་ས་འདི་ད་པར་བུ། ཡག་ཅ་ལག་ཡག་ད་ཅ་ལག་ཡག་ད་ཁ་ཚུགས་ཆེ་རྫི་མ་རྫི་མེད་ཅ་ལག་ཡག་ད། བྱས་ཙང་ཨེ་འདྲས་གཅིག་ལ་ཡ་48་དང་མོ་ལྔ་ལི་བོ་བ། ཨེ་འདྲས་གཉིས་ལ་ཡ་99་སུ་ད་ཧྥན་སི་རྣམ་པ་ལྷན་རྒྱས་ཚོ། ཁྱེད་རང་ཚོས་བྱས་ན་ཧྭ་སང་རེད་འདུག་གས་ལ་ཀུང་པི་ང་གཅིག་རྒྱག་རོགས་གནང་དང་སྐུ་མཁྱེན། ཅག་ཙི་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 འཇོག་པ། འཇོག་པ་འཇོག་པ། འཇོག་པ། འཇོག་པ། ལགས་སོ་ཨ་ལེ་ཡ་ཁྱེད་རང་ཚོ་ནང་གི་སྐུ་ཞབས་བསྡད་ས་དང་གཟིམ་ཆུང་ནང་ལོགས་ལ་ད་འོ་ཡ་དེ་ནས་དེ་འདྲ་ཡ་སྐུ་ཞབས་ཤག་ནང་ལོགས་སོ་འདྲ་ད་དེ་ནས་ཡིན་པ་ཕྱིར་ན་དངོས་འབྲེལ་དྲང་འབྲེལ་ཁྱེད་རང་ཚོ་དེ་འདྲ་ལ་གཏིང་ནང་དང་དངོས་འབྲེལ་དྲང་འབྲེལ་ཡག་པོ་བྱས་ན་གཟིམ་ཆུང་ནང་དང་མཆོད་ཁང་ནང་གཏིང་དང་སྤྲོ་དུས་སྤྲོ་དེ་བ་འདི་ཡིན་པ་ཕྱིར་ན་ན་གཏམ་ཉིད་དེ་སྙན་གྲགས་མ་རེད། ཁོང་ཚོ་རྒྱབ་ལོགས་ལ་འདི་ཐང་གའི་སྒང་གི་གཅིག་མེད་པས་དེ། ཨ་ཅག་བྱང་ཆུབ་ང་ཚོ་ཐང་གའི་རྒྱབ་ལོགས་གཅིག་འདུག་བ། འོ་དོང་ཚོ་དང་གཅིག་པུ་རེད་རེད། འོ་ཡ། འོ་དོང་ཚོ་དང་གཅིག་པུ་རེད་ཁོང་ཚོ། སྙིང་རྗེ་མོ་འདུག་ཨ། ཁོང་ཚོ་ལྟོས་དང་། ཨ་ཡོ་ད། དེ་ག་ལ་བསྟན་ལས། ད་ཆི་རེད་འདུག་ད་འདི་ཁོག་ད་ཅི་ཁོག་ད་ཁྱོད་ཅི་ཁོག་པ། ད་ཁྱོད་ཨ་ཡོ་ཨ་ཡོ་འདྲ་སྲིད་འདུག་ཟེར་རེད་ཁོག་པ། ཨ་ནི། ཨ་ནི། ཨོ་ཡ། ངས་ཁྱོད་ཚོ། ད་ཁྱོད་ཡག་མོ་མ་རྩ་མ་ཡིག་གི་མ་རེད་ཤ་ཤ་ཆི། ལྷ་རོན་པོ། ཨོ་ཡ། ད་ཁྱོད་ང་ཁ་པར་སྙིང་པོ་བརྒྱ་ཕྲག་ཟིག་ལ་ཁ་པར་20ཐམ་པ་ཤེས་ཡོང་རེད་ལེ་ཡ། སྙིང་པོ་160ལ་ཁ་པར་20ཐམ་པ་ཤེས་ཡོང་རེད་བ་ཡ། ཡ་མི་གང་ག་སྤྲད་ཐུབ་མ་རེད་བ། མི་གང་ག་ལ་སྤྲད་ཐུབ་མ་རེད་བ། ད་ང་ཧ་གོ་རེད། ཁི་ཚོ་གི་ཧ་གོ་རེད་བ། ད་ཙོག་ཟི་མ་ན་ཧ་གོ་རེད་བ་ཚང་མ་གི། ཨ་རེད། ཡ། དེ་ཆུ་ཡ་མ་ཐང་ཆེ་ཙོག་རེད་པ། ཡ། ནག་ཆུ་དང་སོག་པ་ཤིང་ཆེ་ན་སོག་ཆུ། སི་ནུ་ཆུ་རེད་པ། ཡ། ཨོ་ཡ་སོག་མ་ན་ཧ་གོ་རེད་ར་བ། དེ་ནི་ངས་ཁྱོད་ཚོ། ཁྱོད་ཅ་ལག་རྙིང་པ་དེ་སི་ར་ཁུར་ཤོག་ད་ངེད་གཉིས་ཀྱི་ལས་ཀ་ཡག་མོ་མ་ཟི་ལི། རེད་པ། ཨ་ཁུ་ཁུ། ཅ་ཁ་རྙིང་པ་སི་ཁུར་ཤོག་སི་ཁུར་ཤོག་ཅ་ཁ་རྙིང་པ། ངེད་ཀྱི་ལས་ཀ་ཡག་མོ་མ་ཟི་ལི། ད་དེ་འདྲས་མ་སི་ད། ཁྱོད་ང་སྙིང་ཆེན་པོ་ཡིན། ཅ་ཁ་རྙིང་པ་སི་ཁུར་ཤོག་ཅ་ཁ་རྙིང་པ་དེ་སི་ཁུར་ཤོག་ཅ་ལག་རྙིང་པ་དེ་སི་ཁུར་ཤོག་དེ་ཁུར་ར་འུ། ཨོ་ཡ། ད་ངས་ཅི་ཙོ་ཨ། ད་ང་སེམས་མི་སྐྱིད་གི། ཁྱོད་ཅ་ལག་རྙིང་པ་དེ་བཀྱག་མ་བཞག་ན་སེམས་མི་སྐྱིད། ང་སེམས་སྤྲོ་མ་སྤྲོ། ད་ཚེ་རིང་ཁ་དྲོ། དངོས་གནས་དྲང་། ཁ་དྲོ། ཁ་དྲོ་དེ་འདྲ་ཟེར་མ་རེད། ཁྱོད་ཅ་ལག་རྙིང་པ་དེ་བཀྱག་མ་བཞག་སེམས་མི་བདེ། ངས་དངོས་གནས་དྲང་ནས་སྐད་ཆ་བཤད་ན། ཨོ་ཡ། ཁྱོད་ཚོ་གི། ཁྱེད་ནང་ལོགས་ལ་ཡ་ཨ་ལེ་ང་རའི་ཧྥན་སེ་ཡ་སྐད་ཆ་དེ་བཤད་ཡ་ཡོད་འགྲིག་རེད་པས། ཨོ་ཡ། ངའི་ཧྥན་སེ་སྐད་དེ་བཤད་ཡ་ཡོད་འགྲིག་རེད་པས། ཨོ་ད་བཤད་དུ་ཆོག་ཡ་ཤོད། ངས་སྒུག་འདུག་ཡ་ཤོད། ཡ། ཡ། ངས་ཁ་ཚོ་སྐད་ཆ་བཤད་ཤེས་གི་ད། ངས་ཁ་ཚོ་སྐད་ཆ་ཁ་ཚོ་དངོས་གནས་དྲང་ནས་ཆི་མོ་ཟིག་རེད། ཆི་མོ་ཟིག་མི་ཁ་ཤས་སུ་ང་ཅག་བྱང་འདྲ་ཡ་ཡིད་ཆེས་ཉེ་ཡོད་རེད། ཡིད་མ་ཆེས་ཉེ་ཡོད་རེད། དངོས་གནས་སུ་ཡོད་རེད་མ་རེད། ཟ་ས་གང་གང་རེད། ཧ་གོ་ས་རེད་རེད་མ་རེད། ང་ཅག་བྱང་འདྲ་མི་ག་འདྲ་ཡིན་མིན་ངས་ང་ལ་དགའ་ཉེ་བརྒྱ་དང་མ་དགའ་ཉེ་སྟོང་ཡོད་རེད། དངོས་འབྲེལ་སུ་ཡོད་ཁོང་ཚོ། དངོས་གནས་སུ་ཡོད། ང་ལ་དགའ་ཉེ་མང་པོ་ཡོད་རེད་ལ་མ་དགའ་ཉེ་མང་པོ་ཡོད་རེད། ཡིན་ནའི་རེད། བྱ་ཉིན་མོ་གི་དོན་གོ་བ་དང་ང་གནོད་ཆེན་པོ་ཞིག་སྐྱེལ་དགོས་བསམ་ཤག་འོ་ཡ་ངས་ཅ་ལག་དེ་བཅག་མ་ནུས་པ་མ་རེད། དངོས་འབྲེལ་སུ་ཡོད། ཡིན་ནའི་ང་ནང་མི་ང་ཤི་ཤེས་བཏང་གི། གཉིས་ནས་ཡིན་པ་བྱས་ན་ང་ཁོང་ཞེད་པ་མ་རེད་ལ། གང་ཡིན་ཟེར་དོ་ན་ན། ཨོ་ང་ཞིང་པའི་སྤུ་གུ་ཅིག་རེད། མི་ག་འདྲས་ཞིག་ག་འདྲས་ཞིག་ནས་ནས་ཤ་ཁྲག་རུས་པའི་གཏིང་ནས་གྲུབ་ཤ་མགྱོགས་རེད། དངོས་གནས་རེད་རེད་མ་རེད། བཙལ་ནས་ཆ་ཚང་ལོ་ཤ་ཡོད་མགྱོགས་རེད། ཕ་མའི་སྤུ་གུ་རེད་རེད་མ་རེད། ཆུང་བ་ནས་ཕ་མས་བྱམས་པ་བྱས་བྱས་གསོས་ཡོད་མགྱོགས་རེད། ད་ནས་ད་ལྟ་ཁོ་རང་ལ་སྤུ་གུ་རིག་འཛིན་ཟེར་ཡ་རེད། ཨ་ཅག་བྱམས་སྐྱོང་གི་ཚུལ་བཞག་རེད། ཡིན་ནའི་རེད། ངའི་དགེ་ཕྲུག་ཡིན་ནའི། ཁྱོད་ང་དགའ་ཚོར་ཟིན་ཉི་མ་རེད་ཟ་མ་རེད། མི་འགྲོ་འདི་རེད། ཁོང་ཚོ་མྱོང་འདུག་ཁོང་ཚོ། མ་ཅི་ནི་ཡ། མི་གང་ཚོ་ལ་ཤ་ཁྲག་གྲུབ་མགྱོགས་ཅི་འདྲ་རེད། ད་ང་ཡིད་ཆེས་ཉེན་ཡོད་རེད། ཡིད་མ་ཆེས་ཉེན་ཡོད་རེད། ཡིན་ནའི་རེད། ངས་དངོས་འབྲེལ་དྲང་འབྲེལ་གྱི་ཁོ་ལ་ཞེད་པ་རྐང་གཅིག་མེད་ཁོང་ཚོ། ཨོ་ཅ་ལག་དེ་བཅག་མ་བཅུག་ན་ག་རེ་བྱེད་ཟེར་ན་ངས་བྱེད་དགོས་ལབ་པ་རེད་མ་རེད། གང་ཡིན་ཟེར་དགོས་ན་ཨོ། མི་ང་ན། མི་ཅི་ཙོ། ཚོང་སྔོན་མ་ལེན་ཤོག་མ་རེད་ཅི། དེ་ཚེ་ཁྲི་གཅིག་ཐམ་པ། བྱས་ན་མི་ཚེ་གཅིག་ཁོ་རེ་གསོ་རྒྱུ་རེད་རེད་མ་རེད། ཁོ་རེ་ལ་ཁོ་རྒྱག་རྒྱུ་རེད་རེད་མ་རེད། ཁོ་ཚོ་བདེན་པ་རེད་མ་རེད། དངོས་འབྲེལ་ཟེར། ཨོ་ཡ་མ་ལོ། རེད་བ་ཡ། ཡིན་ནའི་རེད། ངས་གནས་ཚུལ་ཤུགས་ཆེ་རུ་མ་འགྲོ་ཡ་ཆེད་དུ་འོ་ཙ་ཏིའི་ཐོག་ངས་བྱས་ཟིན་ན་ངས་དེ་ལས་ལྷག་ཙམ་བྱེད་ཡ་ཡོད་ལ། ངས་དེ་ལས་ལྷག་ཙམ་ངས་དགྲ་ཤ་ལེན་ཡ་ཡོད་ལ། ཀྲང་ཅུས་གང་ཚང་ངའི་ལག་པ་ཡོད། ཡིན་ནའི་ང་གནས་ཚུལ་ཆེ་རུ་གཏོང་འདོད་མི་འདུག་ང་ང་རའི་ཕ་མ་རྒན་གོག་གདོང་མཐོང་དུས་ཙམ་པ་སྙིང་རྗེ་གི། ད་ད་རེས་2026ལོ་ལ་ཡ་དོན་དག་འདི་ཐག་གཅོད་མ་ཐུབ་པ་འདུག་འགྲོ་དུས་ཙམ་པ་ང་རའི་ཕ་མ་ཡིན་ན་རེད། དངོས་འབྲེལ་དྲང་འབྲེལ་མིག་མདུན་ལ་འཁོར་གི་དངོས་གནས་སུ་ཡོད། རང་འཁོར་ཡ་ཅིག་ཡོད་རེད་བས། བུ་ནང་བཞིན་རྒྱ་རེ་རྒྱབ་བསྡད་དུས་ལུང་པའི་མི་ རང་མིག་ནང་དུ་འཁོར་ཡ་འདུག་གས་ཨ་ལེ། གོ་མ་རེད། ང་རང་དགའ་ཉེ་གི་ཧྥན་སི་སེམས་ཅན་དེ་གི་ཆོ་རོ་ཉེན་བརྡ་རེ་ཤ་ཅག་ཅག་འདྲ་ཀུ་ཅིག་གི་ཕྲུག་ཚུལ་ལོ་ཞིག་ལ་དགའ་ཅག་ཅག་འདྲ་ཀུ་ཅིག་ཟེར་ང་ཡ་སེམས་ཅན་ཨེ་འདྲ་ཅིག་འོ་ཁོང་ཚོ་དངོས་གནས་སུ་ཡོད། ད་ནས་ན་ནས་ཁ་བ་གྱོང་གི། དངོས་འབྲེལ་དྲང་འབྲེལ་ཧྥན་སི་རྣམ་པ་ལྷན་རྒྱས་ཚོ། ངའི་སྐད་ཆ་བདེན་པ་ཡིན། མི་གཅིག་གིས་ད་གཉིས་ཆར་ལོག་གི་རྒྱ་རེ་ཤོར་བསྡད་ཡོད་རེད། རེད་མ་རེད། མི་གཅིག་གིས་མགོ་མ་སྒུར་ན་ན། མི་གཉིས་ཆར་ལོག་གི་སོ་སོ་ཡིད་ཆེས་ཆེས་མདུན་ལ་ཕྱིན་ན་ན་གནས་ཚུལ་ཆེན་པོ་ཅིག་ལྷག་གི་རེད། དོན་དག་མི་ཚེ་གཅིག་དོན་དག་དེ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། རེད་མ་རེད། མི་གཅིག་གིས་མགོ་ད་རེས་ཁྱོད་ཐག་གཅོད་བྱེད་ གནས་ཚུལ་དེ་ཐག་གཅོད་བྱེད་ཐུབ་མ་ཡོང་བསམ་བྱས་ངས་འོ་འདུག་བྱས་ཡོད། ཤེས་མི་ཤེས་སྡིགས་མོ་བྱས་ན་ན་ཁོ་རང་ཚོས་འོ་ད་ང་ཚོ་བྱས་ན་ཏུང་ཅོ་དུ་མདོ་སྨད་ཁ་ན་ཉལ་བསྡད་འོ། སྨན་རིན་གྱི་སྤྲད་མགྱོགས་པ་སི་ནས་ཅི་བྱས་སྨན་ཁང་ནང་སྤྲད་མགྱོགས་ཀྱི་རྩེ་ལག་ནས་གང་ཚང་ཨ་ཅག་བྱམས་ཆེན་ལ་སྟོན་ཡག་ཡོད་ཁོང་ཚོ། ཡིན་ནའི་ང་མགོ་སྒུར་སྒུར་ཡོད། ང་ཁོ་ཞེད་བྱས་མགོ་སྒུར་མགྱོགས་མ་རེད་ལ། དངོས་གནས་སུ་ཡོད། ང་ཁོ་ཞེད་བྱས་མགོ་སྒུར་མགྱོགས་མེད། ག་ཡེ་སུ་དང་ང་གནས་ཚུལ་དེ་ཐག་གཅོད་ཐུབ་རོགས་བྱས་ན་བསམ་གྱི། ང་ཞབས་འདྲེན་ཞུ་སྙིང་འདོད་མི་འདུག་དོ་ཡིན་ན་ལོག་ལ་ཡ། ཁྱེད་རང་ཚོ་བྱས་ན་རེད་མ་རེད་ཁོ་ཚོ། རེད། དངོས་གནས་རེད། ངས་མགོ་མ་སྒུར་ན་ན་ཁོས་མགོ་མ་སྒུར་ན་ན་ང་གཉིས་དུས་ནམ་ཡང་གནས་ཚུལ་ཐག་གཅོད་བྱེད་ཐུབ་མ། གནས་ཚུལ་སྒུར་གི་ཡོད། གལ་སྲིད་ངས་མགོ་མ་སྒུར་ན་ན་ངའི་དགེ་ཕྲུག་དེ་གས་གས་ཨོ་ཡ་ཁོ་ཚོ་ཚད་ཁ་ཆེ་རྙོག་དྲ་ཆེན་པོ་ཞིག་བཟོས་མ་ངས་བསམ་གི། དངོས་འབྲེལ་ཡིན། རེད་མ་རེད། བྱས་ཙང་ངས་ཡིན་པ་ཅི་བྱས་ན་ན་ད་གནས་ཚུལ་དེ་ང་ཚོ་ཕར་ཐག་གཅོད་ཐུབ་རོགས་བྱས་ན་ཨ་བསམ། ཨོ། གྲོང་ཅིག་མ་རག་ན་ན་ད་མི་སོ་སོ་ཡང་དངོས་འབྲེལ་དྲང་འབྲེལ་གཏམ་པ་ཅིག་ཡོད་རེད། མགོ་ཅིག་སྒུར་དང་ཁྱེད་ཅིག་རག་ཡོང་ས་ཞིག་མེད་པས། ངས་མགོ་སྒུར་སྒུར་ཡོད། དེ་མ་ཚད་ཡིན་ན་ན་ཨ་ཅག་བྱང་ཐང་གི་ཁྱེད་རང་ཚོ་ཡང་མིག་བསྟན། དངོས་གནས་ཟེར་ཡོད། ངས་ཁྱེད་རང་ཚོ་མིག་བསྟན། ཁྱེད་རང་ཚོ་ཆ་ཚང་ལ་དངོས་གནས་མ་མིག་ལྟོས་ཨ། ཨོ་ཡ་ངའི་སྒམ་དེ་ནང་ལ་ཡ་ཅ་ལག་ག་རེ་ཡོད་རེད་ཟེར་ན་ན། ཨོ་ཡ། ཙེ་རེད། ཨ་མའི་སྐེ་ལ་ཡ་ཨ་ཅག་བྱང་ཐང་གི་གཟི་ཅིག་དེ། དེ་ང་ཚོ་བྱུ་རུ་མེད་པས་དེ། དེ་འདྲས་ཅིག་ཉོས་རྗེས་སྤྲད་པ་ཡིན། དེ་འདྲས་ཆ་གཅིག་དེ་འདྲས་གཅིག་ཡོད། ང་རང་སོ་སོ་ཡང་བྱུ་རུ་རྙིང་པ་རྙིང་རྐྱང་ཅིག་ཨོ་ཡ་ཁམས་པའི་ལག་པ་ནས་ཉོས་པའི་འོ་དེ་ཡོད་ཅེ་ལ། ང་ག་ཚོད་ཅིག་འོ་རེད་ད། རྐང་པ་བཅག་བཅུག་དོན་མེད་ཁོ་མི་རེ་འདྲེན་བྱེད་བཅུག་ན་ལས། ཨོ་ཡ། ཁོ་རེ་མི་རྐང་པ་བཅག་ན་ལས་ཁོ་རེ་འགན་འཁྱེར་དགོས་རེད། མི་དབང་པོ་སྐྱོན་ཅན་ཆགས་ན་ཁོ་རེ་གསོ་རྒྱུ་རེད། མི་རིན་ཁོ་རེ་སྤྲོད་རྒྱུ་རེད། ཁོ་རེ་ལག་པ་བཀྱག་རྒྱུ་རེད། ང་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་ལས་གནས་ཚུལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བཅུག་འདོད་མི་འདུག་འདོད་མི་འདུག་ཚང་མ་སྨྱོན། རེད་མ་རེད། ཁོ་ཚོ་ངས་ཁོ་ཡང་སྨྱོན་པ་ཟེར། ངས་མགོ་སྒུར་གི་ཡོད། ང་ཁོ་ཞེད་ནས་སྐྱོ་མ་རེད། ངས་མགོ་སྒུར་གི་ཡོད་ཁོ་ཚོ། ད་ད་ད་ཨ་ཁུ་ཟེར་བ་ཅིག་ཁ་དྲོ་ཚེ་རིང་ཟེར་བ་ཅིག་ག་རེ་བྱེད་ཟེར་ནས་ཅི་ག་བྱེད་ན་རེད། ངས་ཨོ་ཡ་གྱོང་ཅིག་རག་ན་ནི་ཁྱེད་ཅིག་རག་མ་ཡིན་བསམ་གི་ཁོ་ཚོ། ཁྱེད་རང་ཚོ་བྱས་ན་རེད་མ་རེད། ཁོ་ཚོ་རེད་མ་རེད། ངས་ཁྱོད་ཚོ་ཁྱོད་ཅ་ལག་བསྟན་ཤོག་ཟེར་བ། ངས་ཁྱོད་ཅ་ལག་མ་ལ་བསྟན་ཤོག་ཟེར་བ། ཆི་ཟིག་直播已结束。 ཆི་མོ། 今天有，今天有一个，直播。 ཨ་འགྲོ། སྒོ་རྒྱབ་ཚར་དེ། མེ་ཤ་པ། དཀར་ཁ་ཅིག་ཁ་སང་མི་ཚོ་རབ་དཀར་ཐག་རོ་ཆུ། ངོ་དགའ་ས་རེད། ཨ་ནི་ཁ་ཏུ་ཅོ་རེད། ཨ་ནི་ཏུ་མི་ཅི་ཙི། ཚོན་དུ་ཆུ། ཨ་ནི་ཤོ། ཚང་མས་ངེད་གཉིས་པར་རྒྱབ་མ་ཡ། པར་གྱི་དྲ་ལམ་ང་གི་ལ་དུ་ན་མ་ཡ། ཅོ་མོ་ངེ། ཁ་ངོ་རིག་གི་འདི། ལོ་11་རེད། མོ་ང་དགའ་དུ་ཚོ། ང་ལོ་འདྲ་ལོ་ཆེན་པོ་ཟེར། མོ་ལོ་ཆུང་སོང་ཟེར། ཁྱོད་འགྱོད་པ་མེད་ནི། འགྱོད་པ་མེད་ནི། ཨ་ར་ཨ་ར་ཨ་ར། འགྱོད་པ་མེད་ནི་ལག་པ་མེད། འགྱོད་པ་མེད་ནི། འགྱོད་པ་མེད། ད་ལྟ་ཆེན་ཆེ་ཡུག་ཤོར་བ། ཁུ་ཚུར་ཆེན་ཆེ། ཨོ་ད་འགྲོ། ཤོག་གི་ཡོད་མ་ལོ། ཤོག་གི་དེ་ངས་ཚོ་ཁུར་འགྲོ་ལེ་ཨ་ཁུར། ཤོག་གི་གཉིས་དང་ནང་ན་གཅིག་ཡོད། ཤོག་གི་ངས་ཚོ་ཁུར་འགྲོ་ལེ་ཨ། དེ་ཚེ་རིང་ཡར་མགྱོགས། ཚེ་རིང་ཡར་མགྱོགས། ཚེ་རིང་ཁྲིད་ནང་ཡར་མགྱོགས། ཨོ་ཡ། སོང་ཨ་བི་ད་ནང་སོང་། ཡར་ཚེ་ཡར་ཚེ་དུ། ཨོ་ཡ། ངེད་ཚོ་མོ་ཊ་ནང་འདུག་ཚར་བ། མོ་ཊ་ནང་འདུག་ཚར། ད་ཚང་མ་མོ་ཊ་ལམ་ལོང་དང་ན། ཚང་མ་གི་མོ་ཊ་ལམ་ལོང་དང་ན། ཚང་མ་གི་མོ་ཊ། མོ་ཊ་ཚང་མ་ལམ་ལོང་དང་ན། ཨ་ར། ལྷ་ས་ན་མོ་ཊ། ལྷ་ས་གི་མོ་ཊ་འདི་ར། ལྷ་ས་གི་མོ་ཊ། ལྷ་ས་མོ་ཊ་ཨ་འདྲ་ཟིག་གི་ལྷ་ས་གི་མོ་ཊ་ཨ་འདྲ་ཟིག་གི། ཨོ་ཡ་ལྔ་དྲུག་ཙམ་འདྲ་ལྷ་ས་ལ་སྐོར་འོང་གོ་བ། ལྷ་ས་ལ་སྐོར་འོང་ཤབ་ཉེ་ཡང་། ཁྱེད་ཚོ་བསོད་བདེ་པེ་ཀོ་ནི་ཟིག་གི་སྐོར་ར་འདི། ལྷ་ས་གི་མོ་ཊ་ངས་སྐོར་ཡོད་ད། ལྷ་ས་གི་མོ་ཊ་འདི་རེད། ཨོ་མོ་ཊ་དང་གཉིས། ཨོ་ཡ། ད་རུང་མོ་ཊ་གཅིག་འདི་རེད། མོ་ཊ་གཅིག་འདི་རེད། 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 ཨོ་དྲག་རེད་དྲག་རེད། ཅང་མ་རེད། མོ་ཊ་གཅིག་འདི་རེད་ཨ། མོ་ཊ་གཅིག་འདི་རེད། ཨོ་མོ་ཊ་གཅིག་འདི་རེད་ཨ། མོ་ཊ་གཅིག་འདི་རེད། ཨོ་ཡ་ཁྱེད་ཚོ་རེད། མོ་ཊ་གཅིག་འདི་རེད་ཨ། ཨོ་ཡ། དོ་ནང་ལ་ཤོག་ཉིན་གི་ཕའུ་ལུས་ཚུ་ལ་བིན་དོ་ན་དོ་ཏོག་དེ་མིན་ནི་ང་བྲོས་འོང་འདུག་རྒྱུ་རྩ་བ་ཉིད་ནས་མེད། བཤད་མ་ཡོང་། ང་ལ་སྐད་ཆ་བ་ལེ་བ་ལེ་མ་པོ་ཚོ་བཤད་མ་ཡོང་། ས་ཆ་བཀོག་ཤོག་ང་ཡིན་དངོས་གནས་དྲང་གནས་བཤད་མ་ཡོང་། ཁྱོད་ས་ཆ་བཀོག་ཤོག་ད་ང་བཙལ་འོང་ངོ་མ་མཁྱེན་ཟིན། ཨོ་ད་ཁྱོད་ས་ཆ་བཀོག་ཆོག་དེ་སྒང་དེ་དེ་ཁ་ནི་ངའི་དངུལ་དེ་ནི་ཁ་ནི་བཙལ་མ་ཡོང་ལ་ཅི་ཉིན་ངས་ལ་ཅི་དངུལ་དགོས་ཡ་མི་ད། ངས་ཁྱོད་བསད་ཤ་ཉེ། ཨོ་ཡ་ཁ་ཚུགས་ཀ་ཨ་ཅག་ཆ་འགྲོ་སྒོར་མོ་10000་རྒྱབ་དགོས། དེ་རིང་ནི་ཞོགས་ཀ་ནི་སྒོར་མོ་30000་རྒྱབ་དགོས། ཚེ་རིང་གི་དངུལ་འདི་དགོས་ཡ་མི་ད། ཉེ་སྐད་ལ་དངུལ་འོ། ད་ཟས་སོགས་གཏོང་གྱིན་འགྲོ་སོགས་གཏོང་གྱིན་སུ་ མ་ཚད་ཤ་ཉེ་ངས་ཁྱོད་བསད་ད། ད་རེས་སུ་འོ་རྒྱ་རེད་ལེ། ད་ཆུ་མཐོང་ཆུང་བིན་འདུག་མ་ནི་ང་ལ། ད་ཤ་ཉེ་ཕ་ཟི་གཉིས་ཀྱི་བུ་གཉིས་ཀྱི་ཐལ་མོ་གཉིས་ཀྱི་དགུ་བཙོང་དེ་ད་ནས་ཨ་ཟེ་ལེ། ད་ཀ་ཁ་གོང་མོ་ཁ་ཁྱོད་མཐོང་ཆུང་ཡོད་མི་ཆེ་བ་དེ་ངས་ད་ཐུག་མྱོང་། མཐོང་ཆུང་ཡིན་ད་དེ་འདྲ་ཞིག་ཟེར་ད་ངི་རེ་གཉིས་ཀ་མོ་རང་དེ་འདྲ་མི་ཟེར། ཁྱོད་ང་ཡི་གེ་འབྲི་རོགས་གྱིས་ཟེར་ཟེར་ལེ་རེད་ཙམ། ངས་ཁྱོད་ལ་ཅི་འབྲི་ཟེར་ཟེར་ལེ་མ། ཁྱོད་ང་ཡི་གེ་འབྲི་རོགས་གྱིས། ངས་ཁྱེད་གཉིས་སྤྲོ་མ་ལོང་ཚུགས་པ་མ་ཟ་ཟེར་ཡིན་འོང་ཟིན། ང་གི་ཡི་གེ་འབྲི་མི་ཤེས། འོ་ངས་སུ་ཅི་འཕྲོད་མེད་གོ་དེ་ལ། ང་གི་ཡི་གེ་འབྲི་མི་ཤེས། ངས་ཡི་གེ་འབྲི་མི་ཤེས། ཕ་མ་གཉིས་ཀྱི་རོ་འདྲ་བོ། ཉི་མ་ལྷ་ས། ད་ཤ་ཉེ་དེ་འདྲའི་ངི་མ་མཆིས་སུ་གི་ཟས་ཅི་བྲི་ལ་འོ་ལེ་མ། ཤ་ཉེ་ཁ་དྲོ་བཀྲ་ཤིས་ཀྱི་ཤོད། ཚེ་རིང་ཁྱོད་འགྲོ་ས་ཅི་ཡིན་ཤོད་ངོ་ངོ་། དེ་ན་ཁྱོད་སུ། འདི་ནང་འདྲ་མི་འདྲ་འདྲ་ཅིག་མ་བརྗེད་ཨ། ཁ་དྲོ་བཀྲ་ཤིས་ངི་མ་ཤེས་སུ་གོ་རྒྱུ་ཡིན། ཁ་དྲོ་བཀྲ་ཤིས། དེ་དོན་ནས་ཚང་མ་དགའ་ལེ་ཤིང་འདི་ནང་དྲུག་དྲུག་དྲུག་རེད་དོ། ཉི་མ་དེ་ཡོག་རེ་ནས་ཡོང་རོགས་ཅིག་ཁ་དྲོ་ཅི་རེད་ཟེར་དུས་དེ་ན་འདི་སྒོ་རྒྱག་འགྲོ་ཁ་ཅིག་དུ་ངི་མ་ཤེས་སུ་ངས་དེ་ནང་མི་རྙེད་ད་རེད། དེ་ནང་མི་རྙེད་ཚར་དུས་དེ་ན་ལ་ཨ་ཙེ་ལེ་ཡང་དེ་ནང་ཡི་གེ་འབྲི་རོགས་བྱས་ན་དེ་ན་ཨ་ཕ་ཚུ་ཐག་དུ་ཨ་ཕ་དེ་འདྲ་གྲོང་མ་ཅི་ཅི་བྲི་ལ་འོ་ལེ་མ། ཤ་ཉེ་ད་ཕ་ཕ་ཚུ་ ད་ཁྱོད་རིན་པོ་ལེ་མེད་རྒྱག་མ་གཏོགས་ད་དུས་དགའ་ལེ་མ་རེད། ད་ཤ་ཉེ་དེ་འདྲ་མ་བྱེད། ཁ་ད་མ་རེ་རེ་ཚང་མ་གི་རྒྱུ་སྐར་རེ་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཤ་ཉེ་ཐམས་ཅད། ངས་ཁྱོད་ཤ་ཉེ་ཁྱོད་ངོ་མ་མཁྱེན་སོང་ད་ཨ་དེ་ལ་ཡང་ཁྱོད་དེ་སྔའི་བརྙན་རེ་བྱེད་འོང་མི་འདི་འདྲ་ཅིག་ཐུག་ཡོད་མི་ཡོད་ཅི་འདྲ་ཤེས་ལེ་མ་དེ། ངས་ཁྱོད་ར་ད་ཀ་ཁོ་རེད། འོ་ཡ། དེ་དེ་ནས་ངས་ཁྱོད་བུ་མོ་ཁོ་ངས་ཁྱོད་ལ་རང་འདི་ཡི་གེ་འདི་གི་འདི་ན་ལ་ཡི་གེ་ཅིག་ཁྱོད་ང་ལ་བྲི་རོགས་ཅིག་ཤོད་དོ། དེ་ཙམ་ཅི་བྲི་ལ་ང་ལ་མི་དགོས། འོ་ཡ། ཡི་གེ་འབྲི་མི་ཤེས། ང་གི་ཡི་གེ་འབྲི་མི་ཤེས། ཁྱེད་རེ་ལོ་ཡ་ང་གི་ཡི་གེ་འབྲི་མི་ཤེས། ཨོ་གོ་ཐེ་མེ་ཉེ་ལོ་གོ་ཙོང་ལེ། འབྲི་ཤེས་ལེ་མི། སློབ་གྲྭ་འགྲོ་མ་མྱོང་། ཡི་གེ་འབྲི་མི་ཤེས། དངོས་གནས་དྲང་གནས་འབྲི་མི་ཤེས་ཡི་གེ། ད་ཁྱོད་ང་ས་ཁྲ་ཀ་ཁོ་ད། ད་ཁྱོད་ས་ཁྲ་ཀ་ཁོ་ད་ནི་ང་ལ། ཨོ་ད་ཀོ་ས་ཆ། ད་ཁྱོད་ངོ་མ་མཁྱེན་སོང་། ངས་ཐེ་མེ་དགུ་བཙོང་ས་མདོ་སུ་ནས་ད་མར་པར་ཐེ་མེ་བཙོང་ཟིན། ད་ཁྱོད་ཐེ་མེ་བཙོང་ས་མི་དེ་འདྲ་ཉིས་ཅི་ཡིན་འདུག་ཐེ་མེ་བཙོང་ས་ལ་ཁྱོད་ང་ལ་མེད། ཡ་ད་ས་ཁྲ་ཀ་ཁོ། ཨ་ད་ཀོ་ཉི་མ་ད་ད་ཤོག་སྒང་ཁྱོད་ང་ས་ཁྲ་ཀ་ཁོ་ད་ངི་རི་གཉིས་ད་ངི་རི་གཉིས་ལས་ཀ་ལས་རྒྱུ་ངས་ཁྱོད་ལ། ང་ད་ད་ལས་ལས་ལས། ཁྱོད་ནི་སྤྲང་མོ་ཅིག་རེད་དེ་གི་ཁྱོད། ཨོ་ཡ་ད་དེ་དགོས་འདུག་ངས། ང་དེ་ཡིན། དགོས་རྒྱུ་དེ་ཡིན། ངས་ཁྱོད་ད་ལྟ་ དེ་འདྲ་མ་ཟེར་ཨ་ཁུ་སུ་འདི་ང་ཉི་མ་ལྷ་ས་ཨ་དེ་ལས་ཤེས་ཕ་ཟོ་ཕ་ཟོ་ཐེ་མེ་བཙོང་དུ་དུ་ན་བཙོང་རྒྱུ་མ་དུ་དུ་ན་ཡ་ཁྱོད་ང་ས་ཁྲ་ཀ་ཁོ་དུ་ངས་ཁྱོད་དུ་ན་ལ་བྲིས་ལས་དུ་ན་ངས་ཁྱོད་འཛུལ་གི་ཚུན་རྒྱུ་ལས་ངས་ཁྱོད་དེ་ཡི་གེ་བྲིས་གོ་ཐེ་རེད་ཆི་གི། ཁྱོད་ཉི་མ་ད་ཤོག་ཆི་གི་ཆོག་རེད་ཁོ་རེ་ཆི་མོ། ད་དེ་འདྲ་མ་ལ་ཉི་མ་དེ་འདྲ་མ་ལ། ཡོང་གི་ཆོག་ཉི་མ། ངས་ད་ལྟ་ནས་ས་ཆ་བཀང་ཆོག་ལ་ཧ་གོ་རེད། ས་ཆ་བཀང་ཆོག་ད་ང་གཉིས་སླེབས་ཡོང་། ནག་པོ་ནང་ཕོང་ཡིན་ད་ད་ཁྱོད་ཉི་མ་ད་ལྟ་ནས་ས་ཆ་བཀང་གི། ང་ཚོ་སླེབས་ཡོང་ན་རྒྱ་རིགས་རྒྱག་གི་ཡིན། ང་ཚོ་ཁྱོད་ཚོ་དང་གཏུག་དགོས་ཡོད་ཟེར་མེད། ང་ཚོ་གི་ཚུགས་པ་མ་ཟ་སེམས་མ་མ་སྡུག་ཁྱོད་ཚོ་དགོངས་དག་ཐུགས་གཏད་ཞུས་ཀྱི་ཁྱོད་ཚོ་ཡང་དངུལ་ཕར་སྤྲད་སྨན་རིན་ག་ཚོད་སྤྲད་དགོས་ན་ང་ཚོ་གི་ཕར་སྤྲད་དགོས་ཟེར་ལབ་གི་ཡོད། ཀོ་ཡོ་ས་ཆ་ཤོག་ཟེར་དུས་ཨ་མི་པ་ལོ་འོ་ན་ད་ཤོག་ཉི་མ་ད་རེ་ཤོག་ད་ ཡ་ཡ་ང་གཉིས་སླེབས་འོང་སླེབས་འོང་སླེབས་འོང་། ད་ཤོག་ ད་ང་ར་ཚོ་དོན་དག་ད་ལྟ་དོན་དག་ཆུང་ཆུང་རེད། དེ་དོན་དག་ཆུང་ཆུང་དེ་ཆེན་པོ་བཟོ་མ་བཟོ་ཁེ་འདུག་གས་གྲོགས་པོ། ལོ་དོ་ནི། ཤོག་ཤོག་ད་དེ་འདྲ་མ་ལབ་ཉི་མ་དེ་འདྲ་མ་ལབ་དངོས་གནས་ཡིན། མི་སྒོར་600ཁ་ལ་ད་མི་རེ་གི་རྒྱུ་སྐོར་རེ་རེ་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཉི་མ་དེ་དོ་སྒོར་ཤ་ཏི་དེ་མ་ལོང་ན་ནི་ཤི་དུ་ངོ་མ་ཡིན་མ་ད་ཁོ་རེ་ཉི་མ་དེ་ད་རེད། གང་ག་གི་རྒྱུན་སྐུར་རེ་ཀྱི་དོན་རྩ་རེ་གནང་རོགས། ཐུགས་རྗེ་ཆེ། 666རེ་རྒྱག་གོ་ད་ཡི་གེ་འདྲ་ཤོག་རྒྱག་མ་འོང་རོགས་ཀྱི། དེ་ཕྱི་གི་དེ་ངན་པོ་སྐྲ་མོ་ད་ད་ཤོག་རྫུས། ང་དེ་གོ་རྒྱུ་མ་རེད་གླེང་ཡོང་གླེང་ཡོང་། ང་ཚོ་ཡ་ཡི་ང་གཉིས་ཡ་ང་དགོས་ཀྱི་ག་རེ་རེད་ཟེར་ན་ཡི་གེ་ཅིག་བྲི་རོགས་གྱིས། ད་ནི་ང་གཉིས་གླེང་ཡོང་། ད་ད་ཡི་གེ་འདྲ་མི་ཤེས་ངས་ཁྱོད་ས་ཁྲ་འཐེན་ཤོག་ད་ཉི་མ་ལྷ་ས་བཙལ་འོང་ད་ངས་ཁྱོད་ལྐོག་མ་ལྟ་མེད། ས་ཁྲ་འཐེན་ཤོག་ཆོག་ལ་ཤོག་ས་ཁྲ་འཐེན་ཤོག་ཅི་དེ་ག་ན་བ་དེ་གོ་ས་ཁྲ་འཐེན་ཤོག་ཤོག་ད། ད་ཆོག་ལོ་ནས་ནི་དགོངས་དོ་ད་ངས། ཁྱེད་ཧོར་རོན་པོ། ཁྱེད་བ་ལེ་བ་ལེ་འདྲ་འདྲ་མི་འདྲ་འདྲ་ཁྱེད། མི་ཁྱེད་དེ་ཁྱེད་ང་ཁྱེད་ས་པོ་མ་མིན་འདྲ་རྒྱ་རེ་ངས་ལ་ཁྱེད་ནས་དྲན་ཡིན་མི་ད་ཁྱེད་ཁྱེད་ཀྱི་ཆེ་བ་རེད་ཟེར་ན་འཇོན་ཐང་། ཁོ་ཀྱི་ལ་འཇོན་ཐང་ཆེ་ཆེ་བ་རེད་ཟེར་ན་ནི་ལྐོག་ནས་ལྐོག་ལས་རྒྱག་རྒྱ་ས་པོ་དགའ་དགའ་མོ་བཀྲ་མོ་རེད། ངི་མ་ཆེ་སུ་འགྲོ་ས་ཁྲ་གང་གི་འགྲོ་ནི་ང་ནི་འགྲོ་འགྲོ་འགྲོ། ཞེས་མི་ནང་པ་ངི་མ་ཆེ་སུ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། ངི་མ་ཆེ་སུ་ཁྱེད་རང་ང་འདི་གི་འདྲ་མི་འདྲ་མ་བརྗེད་རོགས་གྱིས། ཁ་དྲོ་བཀྲ་ཤིས་ཟེར་གྱི་དེ་འདྲ་ཅན་གུ་ཅི་ངི་མ་ཆེ་སུ་འདི་རྗེ་གི་ཟེར་ཅི་དྲི་ལོ་འོང་མ་ཁྱེད་རང་ང་ལ་ངོ་ཤེས་མ་དེ་ངས་ཁྱེད་རང་ངོ་ཤེས་མ། ཁྱེད་རང་གི་ཟེར་ཁོ་ཁྱེད་རང་ཡིན་ཁོ་ཅི་དོ། རྗེ་རིགས་ཀྱི་ཨ་ཟེར་ལ་ཡང་དེ་འདོག་སྐར་མ་5མི་ས་ཅིག་ལ། འོ་ཡ། མི་འདི་ཨ་དགོང་ཚོ་དེ་ཁོང་པ་གོང་བོས་དེ་དེ་ནས་ངས་དེ་འདོག་མི་མི་དེ་དྲི་རྒྱུ་འགྲོ་ཁོ་ཅི་དོ་ཁྱེད་རང་གི་སེམས་ནང་ཅི་དྲན་བསམ་གི། འོ་ཡ། རྗེ་མི་སུ་རེད་ཟེར་དུས་ད་ན་རྗེ་མི་ཞའོ་ཕང་ཁོང་དོག་རེད། ཁོང་དོག་ཡིན་ཁོ་ཅི་དོ། འོ་ཡ་དེ་དེ་ནས་ཁོང་དོག་གི་རྒྱལ་ཁོ་ན་ངེད་དང་འགན་ཁུར་ལོས་གི་འདི་ག་ཁུར་ལེ་རེད། ངེད་དང་གི་འདི་ངེད་དང་ས་གི་འདི་ཉེ་རེད། ངེད་དང་གི་འགན་ཁུར་ལེ་རེད་དེ། དེ་དེ་ནས་ཅི་ཡི་རེད་ཟེར་དུས་ད་ན་ལ་དབང་པོ་ཆ་ཆེ་ཟེར་གྱི་མང་གི་ནད་པ་ཟེར་གྱི་མང་གི་རེད། དེ་དེ་ནས་ཡང་རླངས་འཁོར་ཡིན་ས་ཟེར་གྱི་མང་གི་དེ་ནང་ཚང་མ་སྣོད་མང་པོ་ཅིག་ཤེས་དགོས་ལེ་རེད། དེ་ནི་མ་གོང་འདྲ་ཡིན་ཁོ་ཅི་དོ་ཉེ་ཅི་ཡིན་འདི་ཡིན་ཡོད་དོ། ཡིན་འདི་ནང་ལ་ཉི་མ་རེ་རེ་འདུག་གི་ན་ཅི་འདྲ་སྡུག་བསྔལ་གི། འོ་ཡ་དེ་ཚོ་ས་ཉི་མ་རེ་རེ་མི་དགོས་དོ་ཉི་མ་ཤེས་ཁེ་ཅི་དེ་ནི་མགོ་རྒྱས་དགོས་དོ་ཅི་འདྲ་སྡུག་བསྔལ་གི། འོ་དེ་འདི་དང་འདྲ་འདྲ་རེད། དེ་དེ་ནས་ངས་མ་ཆེན་སོང་དེ་ཁྱེད་དང་འདི་ནི་ཆུང་འདྲི་ངོ་ཤེས་མི་འདྲ་དོ། འོ་ཡ་འདི་ནི་ངོ་ཤེས་མི་འདྲ་ཡོད་ན་སྐད་ཆ་རེ་བཤད་རོགས་གྱིས། ཕི་ཚུ་ཁ་དྲོ་རེ་ཟེར་རོགས་གྱིས། ངི་མ་ཆེན་སོང་དེ་དེ་ནས་དེ་མདོག་ནས་མི་ལི་བྱེད་རོགས་གྱིས་བརྗོད་དོ། གོང་མོ་ཟེར་དུ་དགོས་ན་སྨན་རིན་ཟེར་གྱི་ལོས་སྤྲད་ན་ལོས་སྤྲད་ཡིན། ངེད་དང་སྤྱི་སེ་དགོས་ན་སྤྲད་ལེ་རེད། ལོས་སྤྲད་འདུག་ཨ་ཟེར་ལེ་གཉིད་ལ་སྨན་རིན་མི་དགོས་ཟེར་གྱི་ཆོས་མ་དེ། ངེད་དང་ཤེས་དུ་གཉིད་ལ་ཚུར་འོ་མ་གཉིས་སུ་ཅིག་རྒྱ་ཐེ་དེ་ས་ལྷ་ས་མི་ཁོང་དང་དམག་ཡིན་ཟེར་ལེ་དམག་པོ་འོང་ཟེར། ངེད་དང་གི་ལ་པོ་འོང་ཟེར་ཡིན་ཁོ་ཅི་དོ་ལ་ཨ་ན་ཚེ་ཚ་དུ་དུ་ན་ཅི་བཤད་དེ། འོ་ལ་ཅི་རྒྱ་ཐེ་གཟི་ཁུ་ཐེ་འོ་ཡང་ཅ་ཁ་ཁུ་ཐེ་དེ་དུ་ན་ཁ་མ་ཁུ་ཅི་སྤྲོད་ལ་མིན་གི་རེད། འོ་ཡ་དེ་ཁ་སོང་ན་ཁ་སོ་ཁུར་ནོ། དེ་འོ་ཡ་ཁ་སོང་ན་ཅི་རེད་ཟེར་དུས་དེ་ན་ལ་ངེད་ཚོ་གཉེན་དུ་ཚུར་གྱི་ངོ་འོང་རོགས་བྱས་ན་གོང་མོ་ཟེར་གྱི་དེ་ག་ལ་ཤེས་རྒྱན་མཐོང་འོང་ན་གོང་མོ་ཟེར་གྱི་དེ་ལན་ལེ་རེད། ངོ་མ་མཁྱེན་སོང་དུ་ཚང་མ་དགའ་ལེ་ཤེས། ཕི་ཚུ་གཉིས་དེ་ནི་ངོ་ཤེས་མི་བྱིན་ན་ཁ་དྲོ་བཀྲ་ཤིས་ཟེར། ཕི་ཚུ་སྐད་ཆ་རེ་བཤད་རོགས་གྱིས། ཁ་དྲོ་བཀྲ་ཤིས་ཡིན། ངོ་མ་མཁྱེན་སོང་དུ། གོང་མོ་འདི་ནང་ལ་མང་པོ་ཞིག་སིའུ་མ་ཟིག་འདུག་སྟེ། མང་པོ་ཞིག་ཁ་འོ་མེད་ཁྲི་ལྔ་ཅིག་ཅིག་ཁ་ཡོད། དེ་ནང་དེ་ན་ལ་ཁྲི་ལྔ་ཅིག་ནང་དེ་ན་ལ་ང་རུ་གི་དེ་ཡིན་ཧང་ཁ་ནང་ཁྲི་བདུན་ཅིག་རྒྱག་ཞིག་ཞོ་ངས་དེ་སྤྲད་མཛད། ད་དེ་ཙམ་ངས་ཅི་ཟེར་གི་རེད་ད། ཁ་དྲོ་བཀྲ་ཤིས་ཟེར་ལེ་ཨ་ཟེར་ལེ་ཨ་ཁོ་ཡིན་དེ་མིན་དེ་ཟེར་གི། ཁྱོད་ཟེར་གི། ངས་ཁོ་ང་ཟེར་འདུག་གི་ཟེར་ངས་ཅི་ཁྲི་ལ་ལས་གོ་མེད། འོ་ཡ་ཁོང་ཚོ་གཉིས་དགེ་དེ་ན་མགོ་ཐོག་དེ་ན་ཤེས་གདོང་ཅི་ཤ། དེ་ཙམ་ཅི་ཁྲི་ལ་བཤད་མེད། ངེད་ཚོ་གཉིས་ལ་དེ་ཅི་འདྲ་སྦྱང་གི། འོ་ཡ་དེ་ནང་ཡིན་ཁོ་ཅི་དོ་ཨ་ཟེར་ལེ་ཡང་། ཅི་རྗེ་རེ་རེ་དགོས་ལ་ཡིན་དེ་མིན་དེ་ལ་གྱོད་འགྲིག་གི་མེད་ཟེར་ས་ཆོས་ལེ་མ། ག་ནས་ཡིན་ན་གྱོད་འགྲིག་གི་ཡོད་ལེ་རེད་དེ། གྱོད་ཀྱི་འགྲིག་རོགས་ཅིག་ཟེར་དུས་དེ་ན་ལ་ང་ན་ཡི་གེ་འབྲི་རོགས་ཅིག་དང་ངས་ཁྲི་རྒྱག་རོགས་ཅིག་ཡིན་ཟེར་སྲོལ་ལེ་རེད་དེ། དེ་དུས་ན་ཁོས་དེའོ་བཤད་ལེ་མེད་ཟེར་ལེ་རེད་ད། ཕུ་ནི་ལ་རྗེ་ཁོ་བྱས་རེད། ངོ་མ་མཁྱེན་སོང་ད། ད་ཁ་ནི་ཁ་དྲོ་བཀྲ་ཤིས་ད་དེ་ནས་མ་བྱེད། མ་ཡོང་དེ་ལ་རེད་ལས་མ་རྒྱག་མ་ཡོང་ད་ཤོག་དེ་ལ་རེད། ངས་ལྟོ་ཏྲང་ལ་ས་ཁྲི་བཀོད་ཡོད་ད་ཤོག་ཏྲང་ལ། ངས་བཙལ་བ་ཟོས་ཏེ་ངི་རི་ནོ་རྗེ་རེ་མི་དགོས། ཁྱོད་རྗེ་རེ་རྒས་ཁྱོད་དུ་དགོས་མི་དགོས། ཁྱོད་ང་སྣོག་གི་ན་སྣོག་འོ་རྗེ་གི་ན་རྒྱོ་རེད། ཁྱོད་ང་ཡི་གེ་བྲི་རོགས་ཅིག་ཤོག་ད་རེད་དེ་ཡོད་ད། ངས་ཁྱོད་སྤོ་མོ་དུ་ཐེ་མེད་གཏོང་། ངས་ཁྱོད་སྤོ་མོ་དུ་ཐེ་མེད་གཏོང་ཤ་ནི། ཨ་ཁོ་ཁ་དྲོ་བཀྲ་ཤིས། ངས་ཁྱོད་སྤོ་མོ་དུ་ཐེ་མེད་གཏོང་ཤ་ནི། ཨ་ར་ཐེ་མེད་གཏོང་ལེ་ཤ་ནི། ཁ་དྲོ་བཀྲ་ཤིས་ངོ་མ་མཁྱེན་སོང་ད་ཤ་ནི། ང་དེ་སྙིང་རྗེ་དུ་དགོས་མི་ད། ཁོ་ཕ་བཟང་པོ་ད་ངོ་མ་མཁྱེན་སོང་ད། ཨ་འདི་ནང་ཚང་མ་དགའ་ལེ་ཤི་ཡི་གེ་འདྲ་མི་འདྲ་རེ་མ་བརྗེད་རོགས་ཅིག་ཁ་དྲོ་བཀྲ་ཤིས། སྙིང་མ་དེ་ཡོག་རེ་ནི་རོགས་ཅིག་ཁ་དྲོ་བཀྲ་ཤིས་ཟེར་གྱི་དེ་འདྲ་ཅིག་སྙིང་མ་དེ་ཡོག་རེ་ནི། 666་རེ་བརྗེ་རོགས་བྱེད་དང་། འདི་སྒོ་འབྱེད་ཚར་དུས་ཐུབ་ན་དེ་ནང་ངེ་ནང་ཁ་ཡག་བྱེད་རོགས། མ་རྩ་མ་བརྗེད་ད། འཛུམ་དེ་རིང་ཉིན་གང་ཨ་ཟེ་ལ་ཡང་། ད་ངོ་མ་ཕྱིན་སོང་། སྨན་ཁང་16་ཅིག་བསྟན་ཅིག་ནང་ཉུལ་སོང་ཙི། དེ་སྙམ་མ་དེ། ཅི་ཕན། ཁ་དྲོ་བཀྲ་ཤིས་ངོ་མ་ཕྱིན་སོང་། ཅི་སོང་དེ་འདྲ། ཁ་དྲོ་བཀྲ་ཤིས་ངོ་མ་ཕྱིན་སོང་། ཚེ་རིང་ལོ་བརྒྱ་ངོ་མ་666་རེ་བརྗེ་རོགས་ཅིག་ཁ་དྲོ་བཀྲ་ཤིས་ཟེར་གྱི་དེ་འདྲ་ཅིག་ཡིན་རེད། ཤི་ཕ་སུ་པུ་ཆ་ག་ངོ་མ་ཕྱིན་སོང་འདི། ཨ་གི་གྲ་སྒྲིག་བས་དུ་རེད། དུ་རེད་བཟོ་རྒྱུ་ཡིན། ད་ཁོ་སྐད་གི་དུ་རུ་རྫོང་ནི་མི་ལ་སེམས་ལྐོག་འགྲོ་ལ་ཅུར་ཀུ་ཤི་ད། བུ་མོ་བཙོང་ཆེ་ཆེ་མེད་མེད་དངུལ་སྤྲིན་འོ་ཛོ། ང་དངུལ་དགོས་མདོག་དགོས་མདོག་མི་ད། ཡ་མ་ན་དེ་ཅི་ཤོག་ད་ངས་ཆོག་ཙེ་བཟོ། ཁྱེད་ཚོ་མི་ཚོ་མ་གི་ཁྱེད་ཚོ་དོན་དོན་ནི་མི་དོན་ན་འདྲ་དོ། དོན་དོན་ན་འདྲ་ཚོ་ཁྱེད་ཀྱི་ཕ་ཚོ་ཅི་བཟོ་དགོས་རེད། ཕ་མ་བེ་རྗེས་ཀྱི་ཅི་བཟོ་དགོས་རེད། འབྲེལ་བ་ཡིན་ན་འདྲ་དོ། མི་ལ་ངས་ཚོ་མ་ཤོག་དོན་སྟོན་ཆོག་ངན་ལ་བུ་མོ་བཙོང་ཤོག་ཉི་མ་ལྷ་ས་ཨ་དགོང་སི་དོ་རེད། ང་རེད། འོ་ཡ་དེ་ད་ནས་འོ་ཁ་ཚོ་རེད་རེད། འོ་ཡ་མི་རྒྱ་རེད་ས་དེ་ན་ཙི་དེ་ ངེད་དང་ཚང་མ་ཙི་ཡོང་ངེད་ཆོ་བུ་མོ་བཙོང་། མི་རྒྱ་ཚེ་དེ་དེ་རང་ལ་ཨ་ཉོ་འོང་དུ་ལེ་སེ་ལ་ཆི་དུར་ཚོ་ལ་ཆི་ནི་མ་ཙ་ཁོ་ན་ཆོ་ནང་འགྲོ་ལེ་གི་སྐད་ཆ་མ་རེད་ཧ་གོ་རེད། ཁྱོད་ང་ད་གོ་མི་དེ་ལ་ཨ་ཉོ་རེད་ཨ་ཉོ་ཨ་ཉོ་རེད་ཟོ་དེ་ཨ་ཉོ་མ་རེད། དེ་མི་རྒྱ་ས་དེ་ན་ཐུག་དུས་ཁོ་མི་ཨ་ལེ་སེ་ཁོ་ལོ་ཚོ་འགའ་དེ་ལེ་སེ་མི་རྒྱ་ཚེ་དེ་དེ་རང་ལོ་ཚོ་མ་འགའ་ལེ་ལ་ཆི་ཚོ་མ་ཡོང་དེ་མི་ཨ་ཉོ་ཕང་ཟེར་དེ་ཁྲིད་ཤོག་ཨ་ཉོ་ ཨ་ཙེ་ལ་ཡང་ཅི་རེད་ཟེར་དུས་ད་ཁྱེད་གཉིས་ཀྱི་ཚུགས་སྦྱང་གི་ངོ་མ་ཆེ་ཟེར་དེ་ལ་དེ་གི་ཕི་ཤེ་དང་གི་མགོ་ལ་ཤ་གོ་ཟེར་དེ་ངོ་མ་ཆེ་ཟེར། ངས་ནི་ངས་ཁྱོད་བུ་མོ་ཚོ་ཐེ་མེད་བཙོང་ཁ་དྲོ་བཀྲ་ཤིས་ཟེར་དེ་ཤ་ཉེ། དེ་ན་ཨ་ཙེ་ལ་ཡང་ན་ལས་ཀ་ལས་མི་ཅི་རེད། དེ་ཡིན་དི་མེན་དི་ང་ལ་ཁྱོད་དེ་འོ་ཡ་ངའི་ཕ་བཟུང་ཚར་ལ་རེད། ཡིན་དི་མེན་དི་ཁྱོད་འགྲོ་ལ་དེ་ལ་བུ་མོ་ཚོ་ཟེར་ན་སྡེ་པ་ལ་དེ་འདྲ་ཞིག་བཙུགས་རོགས་བྱེད་མི་ཅི་ཡིན་ཁ་རོ་གཉིས་ཅི་ཡིན་མ་དེ་ངས་ཁྱོད་ངེད་དང་ཚང་མ་ཙེ་ཡོང་། དེ་ནས་བྲོས་ཡིན་དུ་གྱི་མི་ད། ཁ་དྲོ་བཀྲ་ཤིས་ཟེར་ངས་ཁ། ད་ཁྱོད་བུ་མོ་ཚོ་དགའ་མི་ད་ན་དེ་ནས་ཤོག་ཟེར་དུས་ངས་ནི་སྒོ་དོ་ཟེར་དུས་ཨ་མི་པ་ན་ཤོག་ཟེར་དུས། མི་མགོ་བརྡབ་རྒྱག་ཁར་ད་མི་རེ་རེ་གི་རྒྱུ་སྐོར་རེ་རེ་རྒྱུ་སྐོར་རེ་རེ་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེང་རྩ་མེ་ལེ་གི་དེང་རྩ་རེ་རེ་གྲོ་གྲོ་གྲོ་མོང་སུ་རྒྱག་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། དེང་རྩ་དེ་ནི་མི་མགོ་ཁྲི་སོང་ལ་ཡང་རྒྱག་རོགས་ཀྱི་བཀའ་དྲིན་ཆེ། འོ་ཡ། ཁོ་ཚོ་གི་དུ་རུ་དུ་མོ་མགོ་ཁ་ལ་རེད། དེང་རྩ་དུ་མོ་དེ་ཅི་རོ། ཨ་གྲོགས་པོ། ད་ཁྱོད་མ་ཆ་ཚོ་གི་ཁྱོད་རྒད་པོ་ལོ་50་ཁ་ལ་རྒྱབ་དེ་དོ་རེད་ཛོ་ལ་རེད། ཁོའི་དེ་རེ་རྒྱབ་རྒྱབ་དེ་ས་ད། འོ་ཡ་དེ་ཡོང་དུས་དེ་ལ་ཁོ་དེ་རང་ལ་ཨ་ཉོ་ཆུང་ཆུང་མ་ཨ་ན་འདྲ་མི་རྒྱབ་ཚར་དུས་ག་འདྲ་ཟེར་དགོས་རེད། འོ་མི་རྒྱང་དུ་སྡོད་མི་ལི་སེ་ལོ་ཚོ་འགའ་དེ་ལི་སེ་མི་རྒྱབ་ཚར་ཆུ་ཚན་ཚར་དུས་ཁོ་ཨ་ཉོ་འཇོན་འགྲོ་ལི་སེ་རེད། ད་དེ་པ་དེ་ཁྲིད་ཤོག་ད་ལྟ་མི་དེ་ཤོག་ཟེར་དུས། དེ་ནས་ཁྱོད་དངུལ་དེ་ཁ་ག་ནས་འགྲོ་དགོས་ན་དེ་རང་སོང་། ཉེ་སོང་ཉེ་སོང་དོན་དག་གཏོང་འགྲོ་ལི་རེད། ཁྱོད་དུ་འབྲེལ་བ་ལ་མ་རེད་ས་པོ། བ་ལེ་བ་ལེ་མང་པོ་ཤེས་མ་ཡོང་ངེས་ངེས། མ་ལབ་ད་ང་ངར་ཚོ་ཚང་མ་ང་ལོ་ཆེན་པོ་ཆགས་ཚར་རེད། དེ་ཁྱོད་ཚོ་ཡ་ད་ལོ་ག་ལ་གང་འཚམ་ད་ལོ་20་ཁ་ལ་སླེབས་བསྡད་ཡོད་ཀྱི་རེད། ག་རེ་ཡིན་ན་ཕྱི་མཐའ་རྗེས་གསུམ་གྱི་བསམ་བློ་གཏོང་དགོས་རེད། དངོས་གནས་ཡིན་ད་རྗེས་ ད་ལྟ་ངས་ཀྱི་ཁྱོད་ལོ་20་ཁ་ལ་བཙལ་དུ་ལས་ཧ་གོ་དེ་ལས་ཁོ་ཁ་ཉིན་ངས་འཇའ་ཡོང་ཉི་མ་ལ་ཉིན་ངས་བཙལ་འོང་གི་དེ་ལ་ཨ་ཉོ་གཉིས་ཨ་ཉོ་གཉིས་ཉོ་ཉོ་གཉིས་ཚོ། ད་ལྟ་ངས་མི་ཆེན་མོ་རེད་དེ་ལ་ད་ཁྱེད་ཀྱིས་ཧ་གོ་དེ་ལས་ས་ནང་སྔན་ལ་གཏོང་ན་མཁས་པ་དང་འབྱོར་པ་རྗེས་ན་ཅན་ལ་གླེན་པ་སོ་སོས་བཙུགས་པའི་ཆང་དེ་ཞིམ་པོ་མེད་ན་འཐུང་རྒྱུ་རེད་ཟེར། འོ་ཡ། སྔ་མོ་ཡིན་ན་འདྲ་དང་སྐྱིད་མོ་ཡིན་ན་འདྲ་དང་ད་མཐོང་དགོས་ལ་རེད། འོ་ཡ། ད་མེད། ང་ཚོ་གི་ང་བསམ་བློ་འདྲ་བྱས་ན་ད་མི་རྒན་གཅིག་གི་ངས་ཁྱེད་ཚོ་ཡ་དངོས་གནས་བྱས་ན། ཁྱེད་ཚོ་གི་ཁ་ཉན་ཉན་ན་འདྲ་མ་ཉན་ན་འདྲ་ངས་ག་རེ་བསམ་ཚུལ་འདྲ་དེ་ངས་ཁྱེད་ཚོ་ཕར་ཅིག་བཤད་དགོས་ཡོད། བཤད་དགོས་ཡ་རྒྱུ་མཚན་ག་འདྲ་རེད་ཟེར་ན། བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ཚང་མ་དེ་ད་ལྟ་དེ་ད་ག་ཡ་དོན་དག་དེ་ཆུང་ཆུང་རེད། ཨ་ནི་ང་རང་ཚོ་དོན་དག་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་ཆུང་ཆུང་དེ་ཆེན་པོ་དེ་ཆུང་ཆུང་བཟོ་ཆུང་ཆུང་དེ་ཡིན་མེད་བཟོ་ཟེར། ང་རང་ཚོ་ཚང་མ་ཁམས་པ་ནང་ཚོགས་རེད། གཅིག་གཅིག་གཅིག་ག་ཡ་ད་ཅིག་བལྟས་ཚེ་བལྟས་ཚེ་ཅིག་གི་དོན་དག་ང་རང་ཚོ་ཕར་ཅིག་བཤད་རེས་བྱེད་གི་མི་འདུག་ད་དཔེ་ཆ་བཞག་ད་ང་འཇམ་དབྱངས་ཉི་མ་འདྲ་ཅིག་ཡིན་ན་དངོས་གནས་ཀྱི་མི་མང་པོ་ཅིག་གི་སྒུག་བསྡད་ཡོད་རེད། འོ་དེ་འདྲ་བྱས་ཚར་དུས་ཉི་མ་ཉི་མ་དུས་ཚོད་ད་དེ་འདྲ་གི་འདུག་གི་ཡོད་མ་རེད། དངོས་གནས་བྱས། ད་ནི་སྒོ་དེ་ན་སྒོ་འབྲེལ་བ་ལ་ཅི་ཡོད་མ་རེད། དེ་ནི་སྐྱེས་ཕ་བཟང་བུ་ཟེར་གི་ཡོད། ད་དངོས་གནས་བྱས་ན་འཇམ་དབྱངས་ཉི་མ་དེའི་བར་ལག་པ་ཐེ་ཡོད་མི་ཡོད་ད་ནི་འཇམ་དབྱངས་ཉི་མ་གི་ཤུགས་ཡོད་མི་ཡོད་ཁྱེད་ཚོ་ཚང་མ་གི་ཧ་གོ་གི་རེད། ཡིན་ནི། ད་དེ་བཤད་ས་མ་རག་ཅིག་ཅིག་འོ་འདུག་སེ་ཅིག་གནས་ཚུལ་དེ་ལྷག་རེད། ལྷག་ཚར་ན་ད་ངས་ཁྱེད་ཚོ་ཡ་ཡིན་གཅིག་མིན་གཉིས་གི་ད་སྨན་རིན་སྤྲད་དགོས་ན་འདྲ་ག་འདྲས་ཅིག་བྱེད་དགོས་ན་ཁྱེད་ཚོ་ཤ་བ་ཤག་པ་ག་འདྲས་བྱེད་དགོས་ན་ང་ཚོ་གི་བྱེད་གི་ཡིན་ཟེར་གི་ཡོད། ཁྱེད་ཚོ་ཡ་ཤ་བ་ཤག་པ་ག་ཚད་བྱེད་དགོས་ན་ང་ཚོ་གི་བྱེད་གི་ཡིན། ངས་ཨོ་ཁྱེད་ཚོ་ཡ་དངུལ་སྤྲད་དགོས་ན་འདྲ་ག་འདྲས་ཅིག་བྱེད་དགོས་ན་ང་ཚོ་ཡི་གེ་གཅིག་འབྲི་རོགས་གྱིས། ད་ནི་ང་རང་ཚོ་མི་རིགས་ཀྱི་རྐང་གཅིག་མེད། ང་རང་ཚོ་མ་འགྲིག་པ་རྐང་གཅིག་མེད་ཟེར་ཡག་གི་རྒྱུ་མཚན་འོ་དེ་འདྲ་ཡིན། ད་ང་མི་རྒན་གཅིག་གི་ངོ་གི་བཤད་པ་ཡིན་ན་དངོས་གནས་ཡིན། ཚང་མ་དེ་བདེ་འཇགས་དེ་ཡག་པོ་ཅིག་བྱ་རོགས་གྱིས་ན་བསམ་གྱི་ངས་དེ་གི་བཤད་གི་ཡོད། ག་རེ་རེད་ཟེར་ན་ཁྱེད་ཚོ་འདྲ་ཅིག་ཡིན་ན་བདེ་འཇགས་དགོས་རེད། དངོས་གནས་བྱས། ས་སྟོད་ཉི་མ་ལྷ་ས་ནས་རྒྱ་ནག་ཡོང་བ་རེད། ཁྱེད་ཚོ་ཡ་བདེ་འཇགས་དགོས་རེད། ང་ཚོ་འདྲ་ཅིག་ཡིན་ན་བདེ་འཇགས་དགོས་རེད། ཚང་མ་དེ་བདེ་འཇགས་དང་ནི་ཁྱོད་ང་ཚོ་བདེ་འཇགས་ཡག་པོ་ཅིག་གི་སྒོ་ནས་ཐག་གཅོད་ཡག་པོ་ཅིག་བྱེད་རོགས་གྱིས་ན་ཟེར། ཁྱོད་ཐལ་མོ་བཙོང་བསྡད་དགོས་ཡ་རྒྱུ་མཚན་ང་རྒད་པོ་ཅིག་གི་འོ་དེ་གི་ཡིན། དེ་ཁྱོད་ཚོ་གི་ཅིག་ལྟ་རོགས་གྱིས་དང་། ཁྱོད་ཚོ་གི་ང་ཚོ་ཡི་གེ་ཅིག་བྲིས། ང་ཚོ་ཁྱོད་ཚོ་ཡ་དངུལ་དུ་དགོས་ཟེར་ཡ་ཅིག་བྱས་ཤོག་ད། དངུལ་ལམ་སང་ལམ་སང་དངུལ་མ་སྤྲད་དགོས་ན་དངུལ་མ་སྤྲད། ཁྱོད་ཚོ་ཡ་ཁ་མགོ་རྒྱབ་དགོས་ན་ཁ་མགོ་རྒྱབ། ང་ཚོ་ཡ་དངོས་གནས་བྱས་ད་གནས་ཚུལ་དུ་ང་ཚོ་གི་ཁས་མ་ལེན་རང་ལེན་གྱི་ཁས་ལེན་གྱི་ཁྱོད་ཚོ་ག་རེ་བྱེད་དགོས་ན་བྱེད་ཟེར་གི་ཡོད། ཨོ་ཨ་ནི་དེ་འདྲ་བྱས་ན་འགྲིག་གི་འདུག་གས། དེ་ནི་གྲོགས་པོ་རང་གི་ཁྱོད་ཚོ་གི་རྒན་ལགས་ཡ་ཅིག་དྲིས་སང་བསམ་བློ་ཡག་པོ་ཅིག་གཏོང་ད། ང་རང་ཚོ་ཁ་གཉིས་ཆ་ད་ཁྱོད་ཚོ་འགྲོ་བདེ་པོ། ང་ཚོ་འདུག་བདེ་པོ། དངོས་གནས་ཡིན་ད། ཚང་མ་འགྲོ་འདུག་བདེ་པོ་ཡག་པོ་ཅིག་ཆགས་རོགས་བྱས་ན་བསམ་གྱི། ང་རྒད་པོ་གི་དེའི་པ་ཡ་དངོས་གནས་བྱས་ན་སྐད་ཆ་བཤད་ག་བྱེད་གི་ཡོད་རེད། ད་ང་དངོས་གནས་ཡིན། དངོས་གནས་དྲང་གནས་ཀྱི་སྐད་ཆ་དྲང་བཤད་ཡིན། ད། བརྒྱ་ཆ་100་རེད་དེ་སྐྱེ་གི་རེད་བུ་ཡོད། ཁྱེད་ཚོ་འདྲ་ཅིག་ཡིན་ན་དངོས་གནས་ལྷ་ས་ཡ་ལོག་ཕྱིན་ན་གོ་ལོག་ན་གོ་བློ་བདེ་པོ་ཅིག་ལོག་ཆོག་པ། ང་ཚོ་འདྲ་ཅིག་ཡིན་ན་ད་ག་བསྡད་ན་གོ་བློ་བདེ་པོ་ཅིག་བསྡད་ཆོག་པ། བདེ་འཇགས་དང་ཚང་མ་གི་ང་རང་ཚོ་སྐད་ཆ་དེ་ཡག་པོ་ཅིག་བྱས་ན་ཡོང་གི་འདུག་ག་གྲོགས་པོ། ད་ཁོ་ཚོ་ཁྲིད་མང་ང་གཉིས་གཉིས་གདོང་ཅིག་ཐུག་ན་ཡོང་གི་འདུག་ག་གྲོགས་པོ། ང་གདོང་ཐུག་རྒྱུ་མེད། ཚེ་རིང་གི་ལོ་བརྒྱ་བརྒྱ་ཆོག་ད་ལྟ་སྔོན་ནས་བཤད་རྒྱ་དོ་དེ་ལ་འོ་ཡ། བརྒྱ་ཆ་100་ནང་གི་བརྒྱ་ཆ་70་ཐམ་པ་འཇམ་དབྱངས་ཉི་མ་ཁོ་ལག་པ་ནང་ལ་ལག་འགེལ་ལ་རེད། འོ་ཡ་ཁོ་ཕན་ཁོ་ལ་ལེན་ཡོད་ལ་རེད། འོ་ཡ་བརྒྱ་ཆ་30་ཐམ་པ་དེ་ཁོ་གི་དགེ་གྲོགས་འོ་ན་འདྲ་དང་བུ་འོ་ན་འདྲ་དེ་ཚོ་ལག་པ་ནང་ལ་འོ་ལ་རེད། འོ་ཡ་ཆེ་གཅིག་མེད་གཅིག་རྫོགས་འདུག་མ་དེ་ཚང་མ་ལ་ངས་ཅི་ལྟར་དུ་གཡོ་སྒྱུ་རྒྱོག་འདུག་མ་དེ་འཇམ་དབྱངས་ཉི་མ་ཁོ་ལ་རེད། འོ་ཡ་ཁོ་ད་ལྟ་ལས་འབྲས་ལྟར་སོང་རྒྱུ་དེ་གནའ་སྔ་ཚེ་གི་ལས་དབང་བར་ཡག་གི་གཏོང་ལ་རེད། འོ་ཡ་སྡུག་སྦྱོང་གྱིས་བཟོ་རྒྱུ་དེ་ཡིན། འོ་ཡ་དེ་ནས་ཁྱོད་ང་ལ་ཡི་གེ་འབྲི་རོགས་གྱིས་བཟོ། ཆེ་ཆེ་མེད་མེད་བཟོ་དུ་ངས་ཡི་གེ་འབྲི་མི་ཤེས། རྩ་བ་ཉིད་ནས་འབྲི་མི་ཤེས། སློབ་གྲྭ་འགྲོ་མ་མྱོང་། ཡི་གེ་འབྲི་མི་ཤེས། འོ་ཡ་དེ་བཟོ་རྒྱུ་ཡིན། ད་ནི་གྲོས་ཧོན་དུ་རྒྱུ་དེ་ལ་མེད། སྔ་ཚེ་ནས་ཁྱེད་ཀྱི་དོན་དག་ཆེན་ཆུང་མ་དེ་ཆེན་པོ་ཡ་བཟོ་དུ་མ་གཏོང་དྲིས་ན་ནི་སྔ་ཚེ་ནས་ཁྱེད་ཀྱི་བཟོ་རྒྱུ་འོ་དེ་དེ་བཟོས་མ་རེད། རྒྱུ་མཚན་རྩ་བ་ག་ནས་ཐོག་རེད་ཟེར་དུས་ངའི་སྤུན་གཉིས་ཐེངས་མ་དང་པོ་ལ་རྒྱ་ནག་བཙལ་འོང་དུས་དེ་ལ་ཁྱེད་ཀྱི་དངུལ་དེ་སྤྲད། འོ་དངུལ་དེ་སྤྲད་ཤོག་ན་དངུལ་དེ་སྤྲད། དངུལ་མ་སྤྲད་ན་ཨ་ཅག་ཁྱེད་ཀྱི་ཕར་ཚུར་གྲོས་ཡོད་ན་ཁྱེད་ཀྱི་གྲོས་འགྲིག་ལ་རེད། གྲོས་འགྲིག་ཚར་ལ་རེད། དངུལ་སྤྲད་ཚར་ལ་རེད། ད་ཁྱེད་ཀྱི་དངུལ་དགོས་པ་མ་རེད་ཟེར། ཨ་ཅག་གི་དངུལ་དགོས་པ་མ་ཉིན་ཀའི་ཚང་མ་ལ་འདྲ་མཉམ་རེད་དེ་ཚང་མ། འོ་ཡ་ཁྱེད་གཉིས་ཡར་ཤོག་སྒོར་མོ་ཕར་ཁྲི་སོང་དེ་ཕར་ཐོག་འོ་ཡ་གཟི་དེ་ནི་སྐད་འཁོར་དེ་ཕར་ལ་ཐོག་ཤོག་ཟེར། ངས་ཁྱེད་ཀྱི་ཀུང་སི་སྒོ་རྩ་ན་རྒྱ་དོན་དག་རྩ་བ་ཉིད་ནས་འོ་ལ་མ་རེད། འོ་ཡ་དེ་ཚར་ལས་དེ་ཡང་ཁྱེད་ཀྱི་དེ་གནས་ཚུལ་རྩེ་ལྷག་ལ་རེད། ཁྱེད་ལྷག་རེད། ཨ་ཅག་ཁྲེག་ཚུ་ཁོ། ནང་རྒྱུ་ཨ་ཅག་གི་སི་པི་ཟ་ལ་མ་རེད། ཟ་ཕོ་ལ་མ་རེད། འོ་ཡ་རྒྱུ་མཚན་ཆི་རེད་ཟེར་དུས་དེ་དུས་ཉིན་ཀའི་སྔ་མ་འདྲ་ཁྱེད་ཚོ་གིར་རྒྱ་ནག་ལ་ཚོང་རྒྱག་འདུག་འདུག་དུས་ད་ཁྱེད་ཚོ་གིར་རྒྱ་སྒོ་ཟ་རིགས་ཁོ་སོང་དུ་ཕོ་ཧ་ལ་ཁྱེད་ཚོ་གིར་ནད་ཀྱི་ས་པོ་སུ་ལོང་སོང་ལ་རེད། དེ་ནི་འགུལ་ཚོ་ན་ཨ་ཅག་སི་པི་ས་པོ་ཟ་ཕོ་ལ་མ་རེད། དེ་སྒོ་ནི་ནི་ཁ་ལ་ཧ་གོ་གོ་མ་ཁ་ལ། འོ་ཡ་འཇམ་དབྱངས་ཉི་མ་གི་ཨ་ཅག་ལ་སི་པི་རུང་ས་ཅོག་ནི་སྨན་ཁང་ནང་ལ་སྐྱིད་དེ་དེ་ནི་གི་དགའ་མ་རེད། ད་དངུལ་དེ་ཆེ་ཤོག་ཟེར། སྒོར་མོ་ཁྲི་བཅུ་ཙམ་ཁ་དྲག་དེ་ཁ་ཤོག་ཟེར་ཁ་འོང་ཟེར། ད་གཏོང་འཇོག་ཁྱེད་གཉིས་ཡིན་ངེས་ཁེ་རུ་ཏོག་ཟེར། འཇམ་དབྱངས་ཉི་མ་གི་ཡིན་ངེས་ཁེ་རུ་ཏོག་ད་ང་ཡིད་ཆེས་བྱུང་། རྒྱུ་མཚན་ཆི་རེད་ཟེར་ཁོ་འཇམ་དབྱངས་ཉི་མ་མི་ཆེན་པོ་རེད། འོ་ཡ་ངེད་ཚོ་ནི་མི་བརྒྱ་ཆ་100་ཁོ་དོ་རུ་དེ་འདྲས་སོ་རེད། ཡ་ད་ཁོ་གཉིས་ལྟོགས་ཆོག་ང་ཕར་འགྲོ་ཁོང་ནང་འགྲོ་ཅ་ལག་བསྡུ་གསོག་རྒྱག་དེ་ནས་ཕ་ཡུལ་ལོག་འགྲོ་དགོས་ད་དྲན་དགོས། ཡ་ལོག་སོང་ནས་ཁྱེད་ཀྱིས་ལོག་མི་ཆོག་མི་དེ་ཁྱེད་ཀྱི་རེད། ལམ་ཁ་དགའ་མི་མི་དེ་ཁྱེད་ཀྱི་རེད། ད་འགྲོ་ལེ་མ་རེད། ད་ངས་ཐག་ཆ་ཅོག་ལེ་རེད་ཟེར་ནས་ཉེ་ཀི་པ་ལ་ཐག་ཅོག་ལེ་རེད། འོ་ཡ་འཇམ་དབྱངས་ཉི་མ་ག་ནས་རྫོང་ན་དེ་ན་རྫོང་ག་ཁྲིད་ན་དེ་ན་ཁྲིད། དེ་ཁོ་གི་ཁྱེད་ཚོ་གུར་སོ་སོའི་བཙུགས་པའི་ཆུང་དེ་ཞིམ་པོ་མེད་ན་འཐུང་རྒྱུ་རེད། ཁྱེད་ཀྱི་གི་བཟའ་ཉོ་ཐད་ཀྱི་ལ་མུ་ཡི་ཤ་འགྲོ་བ་དང་འདྲ་འདུག་འོ་ཡ་དབང་པོ་ཁྱོད་ཀྱི་དེ་ལ་ལྟ་མ་མེད་ན་འདྲ་འདུག་འོ་ཡ། ད་ཁྲོ་དེ་ལྟ་མ་མེད་ན་འདྲ་འདུག་དེ་རང་རང་སོ་སོ་གི་གནའ་སྔ་ཚེ་ནས་ད་ཤ་ཉེ་ད་དེ་འདྲ་མ་ཟེར། ཁ་དྲོ་དྲག་ཞིག་ངོ་མ་ཁྱེད་ཤེས་ཕ་ཟི་པ། འོ་ཡ། ད་དེ་འདྲ་མ་ཟེར། ད་དེ་ལྟ་མ་མེད་སྐྱོ་མ་མེད་ཟེར་ན་དེ་ནས་ཁོ་ད་ངས་རྩ་བ་ཆུང་ཆུང་དེ་ཆེན་ཆུང་དེ་ཆེན་པོ་ཡང་མི་བཟོ། ད་ཁོ་གཉིས་ཨ་ཉོ་གཉིས་ཨ་ཉོ་གཉིས་ཕ་ཡུལ་ལ་ངོ་ཤོག་ད། དེ་ནས་ཁྱེད་ཚོ་ག་ཨ་ཅག་ཆ་འགྲོ་ནས་འབྲེལ་བ་ཆེ་འོ་མ་རེད། ད་ཁོ་གི་ཁོ་གི་ལངས་སོང་ངེད་ཀྱི་ངེད་ཀྱི་ལངས་སོང་དྲིས་ན་ན་ང་ཚེ་ནས་ས་ནང་འདོན་འཇོག་འོ་ལར་དེ་ཁྱེད་ཀྱི་མ་གཏོང་དེ་རྒྱ་ནས་རྒྱབ་སྐྱོར་བས་ན་གཏོང་འཇོག་ཟིལ་ལ་རེད། ཁྱེད་ཀྱི་དེ་ད་ཁྱེད་ཀྱི་དེ་དོ་འོ་རེད། ད་ད་བ་འོ་རེད། འབྱུང་འོ་རེད། ཡིན་ནའང་ངེད་ཀྱི་དེ་ཙམ་མོ་མ་ད་ག་ད་ད་གོ་ཨ་ཅག་འོ་ཡ་ཁྱེད་ཀྱི་མི་རེད་དེ་ངེད་ཀྱི་མི་རེད། ཁྱེད་ཀྱི་ལ་ཐེ་ཇུས་གཏོང་འཇོག་འོ་རེད། ད་ངེད་ཚོ་ལ་ཐེ་ཇུས་གཏོང་འཇོག་འོ་ལ་རེད། བརྒྱ་ཆ་100་ཟེར་དེ། འོ་ཡ་ད་དེ་ཡིན། ད་ནས་ད་ངེད་ཀྱི་གི་དོན་དག་ཐོག་ལ་རེད་ཉི་མ་ད་རེད། འོ་ཡ། ད་ཤ་ཉེ་དེ་འདྲ་མ་ཟེར་གི་ཁྱོད་ཟེར། འོ་ཡ་ཁྱོད་འཇིག་རྟེན་གྲངས་ང་ཁ་འདུག་རྒྱུ་ནི་འདུག་དེ་མིན་ན་ང་འཇིག་རྟེན་གྲངས་ང་ཁ་འདུག་དེ་མིན་ངས་འབྲི་མི་ཤེས། སློབ་གྲྭ་འགྲོ་མ་མྱོང་། ཡི་གེ་འབྲི་མི་ཤེས། ཡི་གེ་མི་ཤེས། དེ་ནོ་ཆུ་རྫས་ཀྱང་ང་གི་འདོན་ཤེས་ལ་མ་རེད། འོ་ཡ། ཁོ་བསྡད་སུ་ང་ཚོ་ལག་པ་ནས་བཏིང་ཡོང་རྒྱུ་ནི་ངས་ཧ་ལམ་དེ་བསྡད་དེ་ཨུ་རུ་ཕེ་ཡིན་དུ་རྒྱུ་ནི་ངས་དེ་ཨུ་རུ་ཡ་ཡིག་དང་ཡ་ཡ་ཡིག་དང་ཕེ་ཡིག་དང་ངས་ཧ་གོ་ལ་མ་རེད། ཚེ་རིང་རྒྱུ་དགའ་ཤོག་རྒྱུ། འོ་ཡ། དུ་རུ་ཡིན། སྤྲུལ་ནི་ཧན་དུ་རྒྱུ་མེད། ཨ་ཉེ་ད་ཐེ་མེད་ཙོང་ནི་ཉི་མ་ལྷ་ས་ད་དེ་འདྲ་མ་ཟེར། པ་ཆོ་ན་ནི་ས་ཁྲ་འོ་ས་དེ་ན་ལ་ཤོག་ང་ཙེ་འོ་སོ་ཤ་ཉེ་ཙེ་འོ་སོ། ཁ་མང་པོ་དེ་འདྲ་སྐྱེན་དུ་དགོས་དོ་ཆོ་ལ་མ་རེད། ཆོ་དེ་ཤ་ཤེད་དེ་ཆོ་ཚོ་ཨ་ཉོ་དེ་ག་ན་འོ་ན་ཁྲིད་ཤོག་ཉི་མ་ད་ད་ནི། འོ་ཡ་དེ་དེ་ཁྱི་གཉིས་ཤོག་རྒད་པོ་ཁོ་ནི་ནི་ག་འགྲོ་ཟེར་ན་ཟེར་ན་ཕ་ངོ་ཤོག་དེ་ནང་དོན་དག་ཆ་ཆེན་མོ་ཆེ་མི་ད། ཨ་ཉོ་ཁྲི་དེ་མ་དེ་ཆ་ཁྲི་ལ་ཡོད་ལ་མ་ཤ་ཉེ་ང་ཙེ་ངེ་གི་དེ་ཕ་རེད། ཨ་ཉོ་དེ་ལ་ཅི་ན་ཨ་ཉོ་དེ་ལ་ཨ་ཅོང་རེད་དེ་མི་ད་དེ་ཨ་ཉོ་ག་ཙེ་རེད་དེ་མི་ད། ངས་ཁྱོད་ལ་ཉི་མ་ལྷ་ས་ཐེ་མེད་ཙོང་ལ་ཡོད་རེད། ངས་ཁྱོད་ཐེ་མེད་ཙོང་གི་མ་ཚད་ངས་ཁྱོད་སྤོ་མོ་བཙུགས་གི་ན་སྤོ་མོ་བཙུགས་ཤ་ཉེ་ངོ་མ་ཆེ་ཁ་དྲོ་བཀྲ་ཤིས་ཟེར་ལེ་ཡིན། དེ་ལྟས་དེ་ནས་སྐྱེས་པ་ཕོ་ཕ་ཟི་བུ་ཁྱོད་སྐྱེས་པ་ཕོ་ཅིག་རེད། ད་ངོ་མ་མཁྱེན་སོང་འདི། ངི་རི་ནང་བ་ཟེར་ལ་ཡང་ཅི་ཡིན་ཤོག་ཅིག་དོན་ནི་ངོ་མ་མཁྱེན་སོང་འདི། ཕ་ཡུལ་གཅིག་པའི་གཉེན་རེད། དེ་དེ་ནས་ཨོ་ཡ་ཚང་མ་དགའ་ལས་ཁང་པ་གི་དེ་རེད། དེ་དེ་ནས་ངས་ཁྱོད་ཐེ་མེད་ཚོང་སྤོ་མོ་ཚོ་ལས་ཁྱོད་ནི་ཐེ་མེད་གཉིས་ཀྱི་ཚོང་ལས་ཁ་ཁུ་བཀྲ་ཤིས་ཟེར་དེ་འདྲ་ཅིག་ཨོ་ཁ་ཉན། ད་དེ་འདྲ་བྱེད་མ་འདུག་དེ་དེ་ནས་ཁྱེད་ཚོ་གཉིས་ལ་ཆེ་པོ་ཅིག་སྤྲང་མོ་ཅིག་རེད་ཡོད་མི་ཡོད་ངས་ཤེས་འདུག་ཅི་དེ་རེད། དེ་ནས་དེ་དེ་ནས་ཤེས་གདོང་ཅིག་མགོ་ལ་རྒྱག་དེ་ངས་སུ་ཅིག་ཤི་སོང་ཟེར་ཟེར་འདུག་ཅི་ཅིག་མིན་གི། དེ་ནས་དེ་དེ་ནས་ཨོ་ཡ་སྒོར་མོ་དེ་དགོས་ན་ཁྱོད་ང་ལ་ཨོ་ད་དེ་ཁ་ཤོག་ཨོ་ཡ་ད་དེ་ཤོག་ཟེར་དུ་དེ་ནས་ང་ཨ་སོ་ཨ་སོ་བཙལ་འོང་། ངས་ན་སྒོར་མོ་ཁྲི་ལྔ་ཅི་ནང་ཅི་ཁ་ཡོད། དེ་དེ་ནས་ཨོ་ཡ་ཁྲི་བདུན་ཅུ་བརྒྱ་ཞིག་ངའི་ཁ་ནང་ངས་དེ་ཁོ། ལ་ཅི་མི་བརྙན་ལེན་མཐོང་ཆུང་སྤྲ་མོ་བཟོ་དགོས། ད་བརྙན་ལེན་མཐོང་ཆུང་སྤྲ་མོ་བཟོ་དགོས། ཡང་མགོ་ཡ་ད་ཅི་མ་ཚ་ལྕགས་ཀྱི་མེ་ལོས་བཟོ་དགོས། དེ་སྒོར་མོ་གི་དོན་དག་ལ་ཅི་རེད་མ་རེད་ཚེ་རིང་རྒྱ། སྒོར་མོ་གི་དོན་དག་ལ་ཅི་མ་ཚ་རེད་མ་རེད། བརྙན་ལེན་མཐོང་ཆུང་སྤྲ་མོ་བཟོ་དགོས། ངས་ཁྱོད་ཟེར་བརྙན་ལེན་ཟེར་དུས་དེ་ན་ལ་ཁྱོད་གཉིས་འདྲ་ཡིན་ཁོ་ཅི་དོ་ལྷ་ས་མི་ངན་དང་ས་ན་ལ་རྒྱ་སྤུ་ལྡན་ཁ་ལ་ཁྱེད་གཉིས་དགྲ་ཤོག་འོང་ཟེར་རེད། ཨོ་རེད། ཏོ་ཤོག་ལ་ཁྱོད་ཀྱི་ད་ཅི་ཤོག་ཏོ། ཨ་སོ་སེ་ལ་ཡིན་དེ་འདྲ་ཡིན་དུས་དེ་ན་ངེད་དང་ཁྱོད་ལ་ཕི་བརྙན་ལེན་ཅི་དྲི་ལ་བྱས་ལ་མ་ཁྱོད་ངེད་དང་ཚུར་བརྙན་ལེན་བྱེད་སོ་ལེ་རེད། ཏོ་བ་མེ་ཡོ་ཏོ་མ་རེད་བ་མ་རེད། ཏོ་སྐྱ་པོ་ཏི་ཡོད་ས་བཙན་འོང་ལེ། ཏོ་ཁྱོད་ཀྱི་ད་ན་ཅི་ཤོག་ད་དེ་འདྲ་མ་ཟེར་ཁ་ནི་ཁ་ཏོ་ཁ་ ཞོ་རོང་པོ་གོ་ཏོ་ནི། ཁྱི་རྒན་གོ་འགྲོ་ཅི་ཁྱིར་ད་ཀོ། ཁ་ནི་ཁ་ཏོ་ཁ་ཤི་ད་དེ་འདྲ་མ་ཟེར་ཤེས་ཕ་ཟེར་མ་ནི་ཏོ་འགུལ་བཙོང་དོ་མ། སྒོར་མོ་ཁྲི་བཅུ་ཙེ་ཁ་དྲག་དེ་ཡ་མི་དེ་མི་ཆེ་གི་མ་ནི་དེ་ཡ་དེ་ཅི་ནི་ངའི་རྒྱ་པོ་ཏི་ནི་བཙན་འོང་ལ་རེད། དེ་ཁྱོད་ཁྱོད་རུ་ཁྱེད་དགེ་རྒན་ལ་དྲིས་དོ། ཁྱོད་སྤྲད་དགོས་ཀྱི་ཅི་རེད་དོ་སྤྲད་མི་དགོས་ཀྱི་ཅི་རེད། འོ་ཡ། ཁྱེད་ཚོ་སྐད་ཆ་ཤེས་འདོད་ཀྱི་ས་པོ་མེད་ང་ལ། ཁྱེད་ཚོ་དགེ་རྒན་ཡིན་ན་འདྲ་ཁྱོད་རང་ཡིན་ན་འདྲ་ཁ་ཆེ་པོ་མ་ཞིག་གདོང་ལ་བལྟ་འདུག་ཀྱི་སུ་ཅི་ཡོད་མ་དེ་ངས་ཁྲི་བརྒྱ་རོགས་ཀྱི་ངས་སྤྲད་འོང་ཟེར་སི་ཡོད་ལེ་རེད། ཤ་ཉེ་ད་དེ་འདྲ་མ་བྱེད། ཤེས་མི་ནང་པ་ཁྱེད་དང་ལྟོས་དོ་ད་འདི་ཉིན་འདི་ཆི་འདྲ་ཅན་གི། འཛིན་མ་ཨ་ཚོ། འཛིན་མ་ཨ་ཛེ་ལན་ཤེས་པ་ཕོ་ཅི་རེད། ད་ང་མ་ཕྱིན་སོང་། ཁ་དྲོ་བཀྲ་ཤིས་ཟེར་ས་མ་མི་ཅི། ཁ་དྲོ་བཀྲ་ཤིས་ཚེ་རིང་ནར་མི་ཤོག་ཟེར་ས་མ་མི་ཤི་སུ་ཅི་ཡོད་ལེ་མ། ད་ང་ལ་ས་སྟོང་ལུང་སྟོང་འདྲ་ཅིག་གི་ས་བཀྲ་ཅིག་བཀའ་ཞུ་ཉི་མ་ལྷ་ས་བཙན་བསྡད་ཡོད་ད། ད་ཅི་ཡིན་ན་ཅི་ཡིན་རེད། ཨོ་ར་ཁ། ད་ས་སྟོང་ལུང་སྟོང་འདྲ་ཅིག་ཅི་བྲོ་ལ་སྙིང་དུ་མང་གི་རེད་འདི་ན་ལ། ད་ཁ་ཁོང་སུ་དང་ངེད་གཉིས་གང་བཀག་དགའ་ས་དྲ། ས་ཁྲ་རྒྱལ་ནང་བྱེད་དགོས་མི་འགུལ་པ། ཉི་མ་འདི་ངས་ཤོར་མ་ཙམ་མེད་རེད། དེ་དེ་ས་སྟོང་ལུང་སྟོང་འདྲ་ཅི་ཁྲི་ལ་མི་འགའ་འདི་ན། སོང་ནང་ཞིག་གོང་དེ་ཁ་རོག་ཀན་ཟིན་འགུལ་པ་ངེད་གཉིས་རྩེད་མོ་རྩེ་རྒྱལ་བྱེད་ལེ། འདྲ་མི་འདྲ་ད་ང་ལས་མེད་རྒྱ་མ་ཡོང་ཚེ་ཁོ་རེ་ཁྱོད་འོང་རྒྱུ་ཉི་མ། ཁ་དྲོ་བཀྲ་ཤིས་ད་ཤེས་པ་ཕོ་ཞིག་རེད། དེ་འདྲ་མ་ཟེར། ད་ཁྱོད་ང་ས་ཁྲ་བཀའ་ཅི་འདི་ལ་ཅི་ལྟོས་དོ་ཁ་ཉེ། ད་ང་རྩེད་མོ་རྩེ་ཆེ་ཁྱོད་ཤེས་ཟིན་གོ་དོ་ངས་ཁྱེད་དོ་ཤེས་ཟིན་གོ། ཁྱོད་ཀྱིས་ལྟོས་དོ་ད་འདི་ན་ལ། ད་འདི་ན་ཁྱོད་ཀྱིས་ཡོང་གི་རེད་ང་། ད་འདི་ན་ང་ཅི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 ་ཡིན་ཟེར་གི་རེད། ད་འདི་ན་ཅི་དྲི་ལ་མ་གི་རེད། ཕ་པུས་མོ་བཙོག་འདུག་ཕ་སོང་འུ་ཁོ་རེ་ཁྱོད་གོང་ཕ་རྒྱ་ལི་གི་ཐོབ་ཐུང་འོ་ལ་མ་རེད། ཁྱོད་པུས་མོ་བཙོག་འདུག་ཕ་སོང་དེ་ནི། དེ་ང་ཡི་གེ་ཅིག་གོ་ཅི་དོ་ཁྱོད་འདི་ནི་ང་པུས་མོ་བཙུགས་མ་གི་དོ་ང་ནི་ཡོ། འོ་ཡ་ཁྱེད་ཚོ་སྨན་ཁང་ག་ན་ཡོད་ན་དེ་ན་པུས་མོ་བཙུགས་ལ་བོས་ཟེར་ན་ངས་འོ་ཡ་རྫུན་མ་ཧང་ཅི་མེད་རེད་དེ་ཀ་ཉེ། ངོ་མ་ཁྱེད་ཟེར་དུ་ཁ་དྲོ་བཀྲ་ཤིས་ད། ད་ཁྱེད་ཀྱི་ད་ཁྱེད་ཀྱི་དོ་ལ་རེད། དོ་ཚ་ལ་རེད། འཇོན་ཚ་ལ་རེད། ཕོ་བ་ཚ་ལ་དུས། ད་ནི་ཁྱེད་ཀྱི་གི་ཁྱེད་རྫོགས་གི་རེད། ང་ནི་ཡ་པུས་མོ་བཙོག་གི་ད་ན་ཁྱེད་ཡོད་གི་ད་ན་ཡིན་འོང་རྫོགས་ལ་རེད། ད་ཁྱེད་ཀྱི་གི་ད་ལྟ་རྩ་བར་ཆུབ་ཚང་མ་ད་འགྲུབ་ཚར་ལ་རེད། ཁྱེད་ཀྱི་བསམ་ཐོག་བསམ་དོན་འགྲུབ་ཚར་ལ་རེད་དུས། ད་ནི་ད་100%ཟེར་ཁྱེད་ཀྱི་དུར་རྫོགས་ལ་རེད། ད་ངས་ཁས་ལེན་ལ་མ་རེད། ཚེ་རེད་ལོ་བརྒྱ་དགའ་ཤོག་འོ་ཡ། ད་ཁ་ཉན་ན་དེ་དེ་ཡོད་ཁ་ཉན་ཁ་དྲོ་བཀྲ་ཤིས་ད་ཁྱེད་ངོ་ཐུག་རོགས་གྱིས་དོ། ངོ་ཐུག་གི་མིན། ཉི་མ། དངོས་གནས་དྲང་གནས་ཐུག་གི་མིན། ང་གཉིས་ད་ག་སླེབས་བསྡད་ཡོད། ཁྱོད་ས་ཁྲ་གང་མ་བྱས་སོང་ནོ་བྱས་སི་ག་པ། ས་ཁྲ་རྐུ་ས་ད་ག་སླེབས་བསྡད་ཡོད། ཁོ་དངུལ་དེ་ཁ་ན་རྒད་པོ་ཁྲིད་ནས་བཙལ་མ་ཡོང་ཟེར་ལ་ཁོ་ར་ས་ཁྲ་རྐུ་ནོ་ཡ། རྒད་པོ་ཁྱེད་ཚོ་ཁྲིད་འོང་ལ་དངུལ་ཁ་མ་ཡོང་། དེ་མ་ཕང་ཚོ་རེད། དེ་ཕང་ཚོ་རེད། དེ་ཁྱེད་གཉིས་ཤོག་གྲོགས་པོ། འཛིན་ཉེ་གི། ཉི་མ། གྲོགས་པོ་གྲོགས་པོ་ལ་ཕྱིན་མེད། ད་ལྟ་ཁྱོད་སེམས་ནང་གྲོགས་པོ་ངའི་ཚོ་སེམས་ནང་ཁ་དང་གྲོགས་པོ་ཚོ་མེད་ཉེ་གི། ཕ་ཚེ་སྐད་ཆ་ཡག་པོ་ཅིག་བཤད་ན་ཁྱད་པར་གོ་ཉག་མཐོང་མ་ནས་གྲོགས་པོ་ཁྱོད་རང་འདྲ་རྒྱུ་མཚན་ཡོད་པའི་སྒོ་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་གཅིག་ན་ཁམས་པ་རེད། གཉིས་ན་ང་ཚོ་བོད་པ་རེད། བོད་རིགས་ཀྱི་ལོ་ཆེན་པོ་མ་ཟེར། ཁྱོད་ལོ་ཆེན་པོ་མ་འདྲ་ཟེར་རེད། ད་སྐད་ཆ་བཤད་ན་ཨ་མཆོག་ཉན་ཤེས་པོ་གི་སྐད་ཆ་བཤད། མི་ད་ཆོག་ལ། ཁྱོད་ཚོ་གི་སྐད་ཆ་དེ་གཅིག་བྱས་ན་ལོ་ཆུང་ཆུང་གི་སྐད་ཆ་ཡིན་ན་མི་ཤེས། གཉིས་བྱས་ན་ང་རྒྱལ་ཆེན་པོ་གི་སྐད་ཆ་ཡིན་ན་མི་ཤེས། ཡིན་ནི། ང་རྒྱལ་ཆེན་པོ་དེ་དག་ནི་དེ་གི་ང་ཚོ་གི་དོན་དག་དེ་ཐག་གཅོད་བྱེད་ཐུབ་གི་མ་རེད། དངོས་གནས་ཡིན་ད། ཁོ་ཁྱོད་རོན་པོ། ད་ང་རང་ཚོ་གི་ཁྱོད་ང་མཐོང་ཆུང་བཟོ་ནི་མི་འདུག་ནི་ཁོ། ཐག་གཅོད་དེ་ཡག་པོ་ཅིག་བྱེད། ཁྱོད་རང་གཉིས་འགྲོ་ས་ལམ་ཁ་ག་དུས་འགྲོ་ན་འགྲོ་ཆོག་ཆོག་བྱེད། ང་ཚོ་བསྡད་ཉིན་ན་ཡང་བསྡད་ཆོག་ཆོག་བྱེད། ཡག་པོ་ཞེ་དྲག་ཡོད་རེད་གྲོགས་པོ། ད་ཨུ་ཚུགས་མ་རྒྱབ། ང་རང་ཚོ་ངོ་མི་གདོང་ཅིག་ཐུག་སོ་སོ་གི་ང་ཡ་གཞན་དག་གི་ངས་གཞན་དག་གི་ང་ཡ་བསམ་འཆར་གས་མེད། ང་ཡ་ཡི་གེ་ཅིག་བྲིས། ངས་ཁྱེད་ཚོ་ཡ་སྨན་རིན་ག་ཚད་སྤྲད་དགོས་ན་ཕར་སྤྲད། ངས་ཁྱེད་ཚོ་ཡ་དངུལ་ག་ཚད་སྤྲད་དགོས་ན་ངས་སྤྲད་དགོས། དེ་གི་ཡོང་གི་འདུག་ག་གྲོགས་པོ། དངོས་གནས་ཡིན། སྒོར་མོ་སྤྲད་ཡོང་། དངོས་གནས་དྲང་གནས་ཀྱི་སྐད་ཆ་ཡིན། སྒོར་མོ་སྤྲད་ཡོང་གྲུ་བའི་སྒོ། སྒོར་མོ་སྤྲད་སྒོ་གྲུ་བའི་སྒོ། ད་ཁྱོད་ཀྱིས་སྒོར་མོ་སྤྲད་ཡོང་གྲུ་བའི་ཟེར། ཨོ་སྒོར་མོ་ཁ་ནས་ཡར་བཏོན་ན་སྒོར་མོ། མ་ནས་ཕེབས་ཤ་ན་སྒོར་མོ་སྒོར་མོ། ཁྱོད་གཉིས་ངེད་ལ་སྒོར་མོ་ཚོ་ལེན་མ་ཡོང་ཚེ་རིང་གི། ཁྱོད་ང་ཁྱེད་སུ་མ་སུ་རྒན་འདྲ་རེད་ད་དྲན་དགོས་ན་ང་མ་རེད་མ་རེད། སུ་མ་བཙལ་གི་དྲན་དགོས་ལེ། མ་རེད། ང་ཁྱེད་མཐོང་ཆུང་སྤྲང་མོ་ཡིན་ད་ད་ལེ། ཨ་ལས་ཉི་མ་སོ་སོ་གི་ཉན་ཨ། ཨམ་ཅོག་ཅིག་ཉན་ཨ། ལོ་ལྔ་གི་ཁ་བྲལ་དེ་དགའ་མོ་མ་མདོག་བྲིས་ད་ན་ཞང་ཧྲོ་ཅིག་མདོག་བྲིས་ན་མདོག་ཇོ་བོ་རིན་པོ་མདོག་བྲིས་མི་ད་ན་ཇོ་བོ་རིན་པོ་ཕིག་ས་རེད། ང་རྒྱོ་ཆོག་ཉང་། ཅི་ག་ཅི་ཁོ་རེད། ད་ང་ནི་འུ་ཐུག་ཐི། ད་དེ་འདྲ་བཤད་ཀྱི་ཕན་ཐོགས་འདུག་གས། ཧ་གོ་རེད། དེ་འདྲ་བཤད་ན་ཕན་ཐོགས་ཡོད་མ་རེད་གྲོགས་པོ། ང་རྒྱལ་མ་བྱེད། ད་ཕན་ཐོགས་མེད་ན་དོ་ནི། ཕན་ཐོགས་མེད་ན་དོ་ནི་དོན་ནི་ཆེ་གེ་གི་དེ་རྩ་བ་ལས་ཏོག་ཏུ་སྒྲུབ་དེ་ཆི་དྲན་དགོས། ཕན་ཐོགས་མེད་ན་དོན་ནི་དེ་ལས་ཀ་དེ་སྒྲུབ་ཆེ་གེ་རེད་ལས་སྒྲུབ་མ། དེ་མ་རེད་གྲོགས་པོ། དངོས་གནས་དྲང་གནས་ཀྱི་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་གྲོགས་པོ་བཤད་པ་ཡིན་ན། མ་རེད་འོ་རེད་རྫོང་ས་ལ་ཅི་མེད། དོན་ནི་ཆེ་གེ་གི་དེ་རྩ་བ་དེ་སྒྲུབ་ཆི་དྲན་དགོས། ཁྱེད་ཚོ་མགོ་ནས་མགོ་བཙོང་ཅིག་ང་ཚོ་གི་ལག་པ་མི་མགོ་གཏམ་ཇག་ཁ་ད་མ་རེད་ལ་ག་ཚད་དང་ག་ཚད་ཕོག་སོང་། ག་ཚད་དང་ག་ཚད་ཀྱི་གོང་ཆུང་ཆུང་ཅིག་བཙོང་པ་རེད། ལྕགས་ཡ་ལྕགས་བཙོང་ཡ་བཙོང་གོང་སོང་ན་ང་འཛིན་མི་གདོང་མི་བཀོད་འདྲ་མི་འདྲ་བྱས་སོང་ཨ། ང་ཚོ་གི་དེ་ཡ་ཡ། ང་ཚོ་གི་བསམ་ཤེས་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་ན་ང་ཕོ་ལོ་50་ལྷག་ཙམ་ཅིག་ག་སླེབས་ཚར་ཟིན་ད་ནས་ཡིན་ནི། ངས་བསམ་ཤེས་བྱེད་ཀྱི། ཡ་ད་ཕ་བདེ་འཇགས་ཀྱི་སོ་ཚང་མ་དེ་ཐག་གཅོད་ཡག་པོ་ཅིག་བྱས་ཐོག་ན་བསམ་གྱི། རྒད་པོ་ང་ཡོང་ག་ཅིག་ཡོད་རེད་མ་ཚད་དེ་ག་རེ་བྱས་ཡོང་དགོས་རེད་ངས། ཁྱོད་ཀྱི་དུས་དོན་དག་འགྲོ་ནི་ངས་ཁྱེད་ཚོ་ཡ་སྐུ་ཅིག་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད། ས་པོ་བས་འགྲོ་ས་མི་ད་ཁྱོད་ཀྱི། ཨ་ལེ་ཨ་ལེ་སྐད་ཆ་ཉན་ཨ། ཨ་ལེ་ཁྱོད་པའི་འགུར་ཨ་ལེ་ཁྱོད་པའི་རང་མགོ་ཐོག་ནས་ཅི་འགྲོ་འདུག་མི་དེ་གི་དུས་ཇུས་གཏོགས་ཐ་ས་མི་ད་ཁྱོད་པའི་ཡ་མོ་མོ་དགའ་མོ་བས་ཅི་འདུག་བྲིས་ད་འདུག་དེ་གཉིས་ཁྱོད་ཉེ་གི་རྩིས་གྲོགས་དེ་གཞི་ནས་རྒྱ་ཅི་ལུས་ ཨ་ལེ་གྲོགས་པོ་དེ་འདྲ་མ་ལབ། ཧ་གོ་རེད། གྲོགས་པོ་དེ་འདྲ་མ་ལབ། གྲོགས་པོ་ཚོ་ཤེས་མ་ཆུ་ཁ་ནང་ནས་གྲོགས་པོ་མཐོང་ཤེས་ད་ལེ། མི་ཟེར་མཁན་དེ་ཡ། ཁོ་པ་མི་འདུག་ཁོ་པ་འདུག་ཟེར་ཡ་ཡོད་མ་རེད་ད་གྲོགས་པོ། མི་འུ་ཐུག་གི་རེད། ཁྱེད་ཀྱི་ཁ་ནང་ནས་གྲོགས་པོ་དེ་ཚད་དེ་མཐོང་ད་ལེ། མི་འུ་ཐུག་གི་རེད། དོ་ཚོ་ལ་ང་འུ་ཐུག་དགོས་ད། དོ་ཁྱེད་ན་བའི་སྒོ་ད་དེ་འདྲ་མ་ལབ་གྲོགས་པོ། དངོས་གནས་ཡིན་ཉི་མ། ང་རང་ཚོ་ཚང་མ་སྐད་ཆ་ཕར་ཡག་པོ་ཅིག་བཤད། གོ་བརྡ་དེ་འཇགས་ལེ་བྱེད། དངོས་གནས་ཀྱི་ཐག་གཅོད་ག་འདྲས་བྱེད་དགོས་ན། ཁྱེད་ཚོ་གི་རྒན་ལགས་དང་སྐད་ཆ་བྱེད་ཀྱི་ང་ཚོ་ཐག་གཅོད་ཡག་པོ་བྱེད། ཁྱེད་རང་ཚོ་ལྷ་ས་ཡར་འགྲོ་ན་འགྲོ་བདེ་མོ། ང་ཚོ་བསྡད་ན་བསྡད་བདེ་པོ་ཅིག་བྱེད་ན། དངོས་གནས་ཀྱི་སྐྱེས་པ་ཕོ་གི་ལས་ཀ་རེད། ཁྱོད་ང་ལྷ་ས་ལ་ཡང་འགྲོ་བདེ་ལེ་ས་ལེ་དགའ་ལེ་བན་དགོས། བཀའ་དྲིན་ཆེ་ཐུགས་རྗེ་ཆེ། ངེད་ཚོ་མི་ལ་མགོ་རྒྱབ་ཚར། ཁྱོད་ང་མི་ལ་སྨན་པོ་ལུས་ཚར་དུས་ཁྱོད་ང་འགྲོ་ད་བདེ་མོ་མ་རྒྱག་དགོས། ད་ཁྱོད་དེ་ང་ལ་དགའ་མོ་རྒྱག་དགོས་ཛོ་ལེ་རེ་ལས་ཀ། ད་ཁྱོད་ཆ་བས་དགོས་ཛོ་ད་ཆེ་གེ་དེ། ང་ཚོ་གི་ངས་གཞན་དག་གི་བྱེད་གི་ཡིན་ཟེར་ལབ་གི་མེད། ཁྱོད་དགའ་མོ་ཁྱོད་ཀོ་མ་ཁྱོད་ཀྱི་ལས་ཀ་ལྷ་ས་ལ་ཡང་འགྲོ་དགའ་ལེ་ལས་ཀ་རྒྱག་རོགས་ཡིན་ཟེར། ཁྱོད་ང་འགྲོ་དགའ་ལེ་ལས་ཀ་ཆ་རྒྱག་དགོས་མེད། བྱེད་གི་མེད། ངས་ག་རེ་སྐད་ཆ་ འགྲོ་དེ་ལས་ཀ་ཆ་རྒྱག་དགོས། སྐད་ཆ་བཤད་དགོས་ཡ་དེ་ག་རེ་བཤད་གི་ཡོད་ཟེར་ན། འགྲོ་དེ་ལས་ཀ་རྫིག་པོ་རྒྱག་དགོས། ང་ཚོ་པ་ད་ཡ་ཁ་མཆུ་དེ་ཕར་མེད་པ་བཟོ་ཟེར་གི་ཡོད། ཕར་ཁ་མཆུ་མེད་པ་བཟོ་ག་འདྲ་ཅིག་བྱས་པ་ཡིན་ན་ཁྱོད་ཚོ་འགྲོ་བདེ་པོ་དང་ང་ཚོ་འདུག་བདེ་པོ་བཟོ་དང་། ཚང་མ་བདེ་འཇགས་ཡག་པོ་ཡོད་རེད་ཟེར་གི་ཡོད། ང་གཉིས་ཡ་ད་ཀུན་གྱིས་ཟེར་ད་ད་ཅི་ནས་ང་ཚོ་གི་རོགས་པ་གི་ཀུན་དགའ་གི་ད་ཅི་ནས་དཔེ་འཐེན་སྐྱེས་པ་རེད། དངོས་གནས་ཀྱི་ཁྱོད་སེམས་གི་ནང་ཡ་མི་གི་གཟུགས་པོ་གང་གི་སེམས་ལྕགས་མ་རེད་བ། ཤ་རེད་བ། དངོས་གནས་ཀྱི་ཤ་ཚ་ཤ་ཚ་ཡོད་ཉིན་ཅིག་ཡིན་ན་ཁྱོད་དངོས་གནས་ཀྱི་བསམ་བློ་ཡག་པོ་ཅིག་གཏོང་ཅིག་དངོས་གནས་ཨ་ཡེ་ད་འདྲ་པོ་འདྲ་ཅིག་རེད་ཨ་བསམ་བསམ་འདྲ་ཅིག་གི་ས་ཆ་ནས་བཞག་ད་འགྲིག་ཡོད་རེད། ད་དེ་འདྲ་ངར་དགོས་མ་རེད་གྲོགས་པོ། རྒད་པོ་དེ་ཆོས་པོ་མེད་ལེ་སྐད་ཆ་ཤེས་འདི་ད་ན་ལ། ཡ་ད་ཁ་ཉིན་ཁྱོད་དེ་འདྲ་མ་བྱེད། ཁ་དྲོ་བཀྲ་ཤིས་ཟེར་གྱི་དེ་འདྲ་ཅིག་ང་མ་མཁྱེན་སོང་འདི། བླ་མ་དཀོན་མཆོག་གསུམ་གྱི་ཤིས་ཆོས་ཨོ་ཧོ་འོང་འགྲོ་ས་དེ་ཨ་རོ། ཉི་བདུད་མོ་ཞིག་གི་མ་ནི་གཏོང་དགོས་དེ། ཚང་མ་གི་དཀྲུག་དཀྲུག་དཀྲུག་རེ་རྒྱབ་རོགས། དཀྲུག་དཀྲུག་དཀྲུག་རེ་རྒྱབ་རོགས། གཉིས་མ་དེ་མང་ཙེ་གནས་རོགས། དཀྲུག་དཀྲུག་དཀྲུག་མང་ཙེ་དེ་ཙམ་མང་ཙེ་མང་ཙེ་ཅིག་ཅིག་ད། བཅར་མེད། གཞན་མི་ལྷན་རྒྱས་ཚང་མ་སྐུ་མཁྱེན་སྐུ་མཁྱེན། ད་ང་གཉིས་འདི་སྒོ་བརྒྱབ་སོང་ན་དེ་ནས་ཁོ་ཚོ་འཚོལ་ཡ་རྙེད་གི་མ་རེད། ཨོ་གཞས་མི་ལེན་གྱི་ཚང་མ་ཨ་ལེ་དཀྲུག་དཀྲུག་དཀྲུག་མང་ཟེར་གྱི་སྙིང་མ་མང་ཟེར་རེད་ནས་རོ། ཨོ་ཡག་ཅོ་ཡག་ཅོ། བཀའ་དྲིན་ཆེ་བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཞུ་གི་ཡོད། ད་ང་གཉིས་འུ་ཐུག་ཅིག་ང་གཉིས་མི་ཚེ་ལྷག་མ་སོང་བ། དེའི་ནང་ནས་ད་ང་མི་རྒན་གཅིག་རེད་གི། མི་རྒན་གཅིག་གི་སྐད་ཆ་ཡག་པོ་ཅིག་བཤད་ཨེ་ཐུབ་བསམ་གི་ཡིན། ད་ནི་དངོས་གནས་ཅིག་ཡག་པོ་ཅིག་ཐག་གཅོད་ཡག་པོ་ཅིག་བྱེད་ཨེ་ཐུབ་བསམ་གི་ཡིན། ད་ཁོ་ཚོ་གི་ཁས།